ཀུན་གླེང་གསན་གཟིགས་གནང་མཁན་ཚང་མར་VOA་ཨ་རི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ཝ་ཤིང་ཊོན་དུ་ཆིབས་བསྒྱུར་མཛད་པ་དང་སྟབས་བསྟུན་ནས། ཨ་རིའི་གཞུང་དང་གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་འཕེལ་རིམ་དང་། ད་དུང་ནུས་པ་སྲ་བརྟན་གཏོང་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་ལ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངེས་སྟོན་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་འཁོད་དེ། ཨ་མི་རི་ཀའི་ནང་ལ་མཛད་འཕྲིན་ཁག་ཅིག་དབུ་འཛུགས་མཛད་པའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་ཉེ་ཆར་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གནང་མཁན་བློ་བཟང་རྡོ་རྗེ་ལགས་འདས་གྲོངས་སོང་བའི་གནས་ཚུལ་དང་། ད་ནང་བཞིན་བོད་ཀྱི་ནང་ལ་བོད་མི་ཚོས་རང་བཀུར་དང་བླངས་ཀྱི་ཐོག་ནས་བདེ་ཐང་ལ་གནོད་ཚབས་ཆེ་བའི་ཞོར་ཟས་ཀྱི་རིགས་མེར་སྲེག་གཏོང་བ་དང་། ད་ནང་བཞིན་མི་རིགས་མཐུན་སྒྲིལ་གྱི་ཆེད་དུ་གོ་མཚོན་མེར་སྲེག་བཏང་བའི་ལས་འགུལ་ཞིག་སྤེལ་བའི་གནས་ཚུལ་དང་། ཡང་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་ཡོད་དོགས་གཞིའི་འོག་ལ་བོད་མི་ལྔ་འཛིན་བཟུང་བྱས་པའི་གནས་ཚུལ་དང་། ད་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཁག་གི་བདག་དབང་གི་ཐོག་ལ་རྩོད་གཞི་འདིའི་སྐོར་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་འཁོན་འཁྲུག་ཇེ་ཆེར་འགྲོ་སྲིད་པའི་ཉེན་ཁ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཏེ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་འཁོད་དེ། ཨ་མི་རི་ཀའི་ནང་ལ་མཛད་འཕྲིན་ཁག་ཅིག་དབུ་འཛུགས་མཛད་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ལགས་ས་གནས་ནས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཚེས་18་ཀྱི་ཉིན་ཏེ་གཟའ་མིག་དམར་གྱི་ཉིན་ལ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོང་ཁྱེར་གྱི་ནང་ཕེབས་འབྱོར་གནང་བཞིན་པར། རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོ་འདི་གར་ཕེབས་བསུ་ལ་བཅར་ཡོད་པ་དང་། ལོ་འདིའི་ནང་གི་ཨ་མི་རི་ཀ་གི་ནང་གི་ཟླ་བ་ཕྱེད་ཀ་ཙམ་གྱི་མཛད་འཕྲིན་རྣམས་དེ་རིང་རྒྱལ་ས་ཝ་ཤིང་ཊོན་ནས་འགོ་འཛུགས་རྒྱུ་ཡིན་པ་རེད། གཟའ་མིག་དམར་གྱི་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་4་པ་ཙམ་ལ། ཝ་ཤིང་ཊོན་མངའ་ཁུལ་གྱི་བོད་མི་ཚོས་རྒྱལ་གཞས་འཁྲབ་སྟེ་གོང་ས་མཆོག་ལ་ཕེབས་བསུ་གནང་བ་དང་། ད་ག་ནང་བཞིན་གྱི་ཡ་བདེ་སྲུང་མི་སྣ་གི་སྲུང་སྐྱོབ་འོག་ནས་ད་ལྟ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ངའི་རྒྱབ་ལོགས་ཀྱི་མགྲོན་ཁང་འདིའི་ནང་དུ་ཞབས་སོར་བདེ་བར་འཁོད་སོང་། ད་ག་ནང་བཞིན་གྱི་དེ་རིང་ཡ་ཕེབས་བསུ་ལ་ཕེབས་མཁན་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་དང་། ད་ག་ནང་བཞིན་གྱི་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་པ་བཅས་འདུག་ཡང་དེ་རིང་འདི་གར་ཕེབས་བསུ་ལ་བཅར་ཡོད་པའི་ས་གནས་བོད་མི་སྒྲོལ་དཀར་ལགས་ཀྱིས་ཕེབས་བསུ་ལ་བཅར་བའི་ཚོར་བའི་སྐོར་ལ་འདི་འདྲ་ཅིག་བརྗོད་བྱུང་། ཝ་ཤིང་ཊོན་ཚོགས་པའི་བོད་རིགས་ཚོགས་པའི་དེ་དུས་སྐུ་མདུན་ལ་རྒྱལ་གཞས་ཕུལ་བའི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྐྱིད་པོ་ཞེ་དྲག་བྱུང་སོང་། རྒྱལ་བ་རིན་པོ་ཆེ་ཞལ་རས་ཞལ་མདངས་ཡག་པོ་ཞེ་དྲག་འདུག་དེ་བཞིན་ཡང་དེ་རིང་ཕེབས་བསུ་ལ་བཅར་མཁན་ཡིན་ན་རྒྱལ་སའི་མངའ་ཁུལ་གྱི་བོད་མི་ཁོ་ན་མ་ཡིན་པར། ཨ་མི་རི་ཀ་གི་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་ནས་ཐེ་བོ་སྤྲུལ་སྐུ་ལགས་ཀྱང་ཕེབས་འདུག་ཐེ་བོ་སྤྲུལ་སྐུ་ལགས་ཀྱིས་གསུངས་དོན། ད་རེས་དེ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཡ་བྱོན་གནང་པ་དེ་ལ་དཔེ་ང་རང་ཚོ་དེ་ཆགས་ཐུབ་པ་དེ་ཞེ་དྲག་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། བསོད་ནམས་ཆེན་པོ་དཔེ་ཆགས་སོང་། ད་ང་རང་ཡིན་པ་ཡིན་ན་ར་སྔས་མ་79་ལོ་དང་པོ་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ལ་དང་པོ་བྱོན་གནང་པའི་དུས་ཚོད་ལ་དེ་ཡ་ཝ་ཤིང་ཊོན་ཌི་སི་ལ་ཡོད། ཝ་ཤིང་ཊོན་མངའ་ཁུལ་དུ་གོང་ས་མཆོག་གིས་ཉི་མ་ག་ཚོད་ལ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་སོགས་ཀྱི་ཐད་ལ་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཕྱག་རོགས་བསྟན་འཛིན་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་དོན། སྐྱབས་མགོན་རིན་པོ་ཆེ་དེ་ཉི་མ་གསུམ་ཞབས་ཞུ་གནང་གི་ཡོད་རེད། ཉི་མ་དང་པོ་དེ་བགྲོ་གླེང་American Enterprise Institute ཨ་རིའི་ནང་ནས་ཞིབ་འཇུག་ཁང་ཆེ་བ་ཞིག་གིས་ཨ་ནི་མཉམ་དུ་བགྲོ་གླེང་གནང་གི་ཡོད་རེད། ཨ་ནི་བགྲོ་གླེང་གི་ཐོག་མ་འདི་འདི་སྐོར་ལ་རེད། ཚོང་ལས་དང་ཨ་ནི་བཟང་སྤྱོད་སྐོར་ལ། Free Enterprise དང་Ethics བྱས་ཡིན། བགྲོ་གླེང་གཉིས་པ་འདི་དཔལ་འབྱོར་ལམ་ལུགས་བརྒྱུད་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་ག་འདྲས་གཏོང་དགོས་མེད་དང་ཐབས་ཤེས་ག་འདྲས་བྱེད་དགོས་མེད་སྐོར་ལ་རེད། ཨ་ནི་བགྲོ་གླེང་མཐའ་མ་འདི་གཟའ་པ་སངས་ལ་འདི་སྲོག་དང་སེམས། Mind and Life Institute ལྟེ་གནས་ཁང་གི་མཉམ་དུ་ཨ་ནི་བགྲོ་གླེང་གནང་གི་ཡོད་རེད། ཨ་ནི་གཟའ་པ་སངས་འདི་མར་ཕེབས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀ་གི་ནང་གི་ཟླ་བ་ཕྱེད་ཀ་ལྷག་རིང་གི་ཆིབས་བསྒྱུར་མཛད་འཕྲིན་དེ་འདི་ག་རྒྱལ་ས་ཝ་ཤིང་ཊོན་ནས་འགོ་བརྩམ་རྒྱུ་ཡིན་པ་དང་། ཚེས་21་ཉིན་ཏེ་གཟའ་པ་སངས་ཀྱི་ཞོགས་པ་གོང་ས་མཆོག་ཨ་མི་རི་ཀ་གི་སན་ཧྥི་རན་སིས་ཀོ་མངའ་སྡེ་གི་ནང་དུ་ཕེབས་རྒྱུ་ཡིན་པ་རེད། དེའི་རྗེས་རིམ་བཞིན་མི་ནི་སོ་ཊ་སོགས་སུ་ཕེབས་ཏེ་ཆིབས་བསྒྱུར་མཛད་འཕྲིན་སྐྱོང་རྒྱུ་ཡིན་པ་དང་། ཡང་ཕྱི་ཟླ་3་པ་གི་ཚེས་4་ནས་ཚེས་7་གི་བར་དུ་བསྐྱར་དུ་ཝ་ཤིང་ཊོན་དུ་ཕེབས་ཏེ་ཆིབས་བསྒྱུར་མཛད་འཕྲིན་སྐྱོང་འཆར་ཡོད་པ་རེད། ཉེ་ཆར་བོད་ཨ་མདོ་རྔ་བ་ཁུལ་གྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གནང་མཁན་བོད་མི་བློ་བཟང་རྡོ་རྗེ་ལགས་འདས་གྲོངས་སོང་བའི་གནས་ཚུལ་ཐོན་བཞག་དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གསུངས་དོན་ལྟར་བྱས་པ་ཡིན་ན། ཉེ་ཆར་བོད་རང་སྐྱོང་ཁུལ་རྔ་བ་རྫོང་གི་ནང་ལ་རང་ལོ་25་སོན་པ་བོད་མི་བློ་བཟང་རྡོ་རྗེ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གནང་བའི་རྗེས་སུ། སྐབས་དེར་རྒྱ་མི་ཉེན་རྟོག་པ་འཕྲལ་དུ་འབྱོར་ཏེ་ཁོང་གི་སྐུ་ཕུང་གི་ཐོག་ལ་འབར་བཞིན་པའི་མེ་ལྕེ་དེ་བསད་དེ་རླངས་འཁོར་ཞིག་གི་ནང་ལ་བཙན་དབང་དུ་ཁྲིད་པའི་རྗེས་ལ་ཁོང་འཆི་གསོན་ཇི་ཡིན་གྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འོན་ཀྱང་། གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། ཁོང་རྔ་པའི་སྨན་ཁང་ཞིག་ཏུ་ཕྱི་ཟླ་2་པའི་ཚེས་16་གི་ཉིན་མོ་དེ་ལ་འདས་གྲོངས་སོང་བ་དང་། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པ་མ་ཟད། རྒྱ་ནག་གཞུང་གིས་མེར་སྲེག་བཏང་བའི་རྗེས་སུ་ཁོང་གི་རུས་ཐལ་ཡིན་ཚུལ་གྱི་ཐལ་ཕུང་ཞིག་ཁོང་ལ་རྩིས་སྤྲོད་བྱས་ཡོད་པའི་གནས་ཚུལ་ཐོན་བཞག་འོན་ཀྱང་རྔ་པའི་ནང་གི་མི་མང་ཚོས་ཁོང་ལ་གདུང་སེམས་མཉམ་སྐྱེད་དང་ནང་མི་ཚོ་ལ་སེམས་གསོ་བྱེད་རྒྱུའི་ཆེད་དུ་ཉི་མ་གསུམ་གྱི་རིང་ལ་ཚོང་ཁང་དང་ཟ་ཁང་སོགས་ཚོང་ལས་ཁག་སྒོ་བརྒྱབ་སྟེ། བློ་བཟང་རྡོ་རྗེ་དམ་པ་དེ་ཉིད་ཀྱི་ཆེད་དུ་དགོན་པ་ཁག་ལ་བསྔོ་རྟེན་ཕུལ་བ་དང་སྨོན་ལམ་དགེ་སྦྱོར་སྒྲུབ་བཞིན་པ་ཡོད་པའི་གནས་ཚུལ་ཐོན་བཞག་ཡང་བོད་ནང་གི་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ཉེ་ཆར་ཕྱི་ཚེས་10་ནས་བཟུང་རེབ་གོང་རོང་བོ་དགོན་ཆེན་དུ་སྨོན་ལམ་འཚོགས་བཞིན་པའི་སྐབས་དེ་ལ། དགོན་སྡེའི་ཉེ་འཁོར་དུ་དྲག་ཆས་དམག་མི་དང་ཉེན་རྟོག་མི་སྣ་དང་དེ་བཞིན་དཔུང་རྟགས་དམར་པོ་བཏགས་པའི་སྐོར་སྲུང་སོགས་ཧ་ཅང་མང་པོ་ཞིག་འགྲེམས་འཛུགས་བྱས་ཏེ། ས་གནས་མང་ཚོགས་དང་ཕྱོགས་མཐའ་ཁག་ནས་ཕེབས་པའི་མཆོད་མཇལ་བ་ཚོ་བོད་མིའི་ཐོག་ལ་ཡང་དེ་སྔ་དང་མི་འདྲ་བའི་སྐོར་སྲུང་དང་དེ་ནང་བཞིན་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་བོད་མདོ་སྨད་རེབ་གོང་ཁུལ་གྱི་ནང་ལ་བོད་མི་རྣམས་ཀྱིས་དམིགས་བསལ་ལོ་གཞོན་ཚོའི་འཕྲོད་བསྟེན་ལ་གནོད་ཚབས་ཆེ་བའི་ཞོར་ཟས་ཀྱི་རིགས་མེར་སྲེག་བཏང་བ་དང་། དེ་ནང་བཞིན་བོད་རྔ་བ་མཛོད་དགེ་རྫོང་གི་ནང་ལ་བོད་མི་ཚོས་གོ་མཚོན་ལག་ཆ་སོགས་བསྡུ་རུབ་བྱས་ཏེ་མེར་སྲེག་བཏང་སྟེ། མི་རིགས་ནང་ཁུལ་མཐུན་སྒྲིལ་དང་ཞི་བདེ་ཁྱབ་སྤེལ་བྱེད་རྒྱུའི་སྤྱི་ཚོགས་ཕན་བདེའི་རང་བཞིན་ལྡན་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་མདོ་སྨད་རེབ་གོང་དུ་ཟས་ཕན་མེད་གཏན་འགོག་བྱེད་དགོས་པའི་ལས་འགུལ་སྤེལ་བའི་གནས་ཚུལ་ཐོན་འདུག་ཚོང་ཁང་ནས་ཉོས་པའི་ཕན་མེད་ཟས་ཕུང་གསོག་བྱས་ཏེ་མེ་སྲེག་བརྒྱབ་པའི་པར་རིས་ཀྱི་གནས་ཚུལ་དང་། གནས་ཚུལ་འགྲེལ་བརྗོད་བྱེད་མཁན་ཞིག་གིས། ཟས་ཕན་མེད་གཏན་འགོག་བྱེད་དགོས་པའི་ལས་འགུལ་དེ་མདོ་སྨད་རེབ་གོང་གི་ཉུང་མཐར་གྲོང་པ་གསུམ་བཞི་ལ་ཁྱབ་བཞིན་ཡོད་པ་དང་། ཟས་ཕན་མེད་མེ་སྲེག་བརྒྱབ་པའི་པར་རིས་ཀྱི་གནས་ཚུལ་དེ་ཕྱི་ཟླ་2་པའི་ཚེས་16་ནས་དྲ་ཚིགས་སུ་དར་ཁྱབ་བྱུང་ཞིང་། རེབ་གོང་རྒྱལ་པོ་ཀླུ་ཆུ་དང་སེང་གེ་གཤོང་ལ་དེ་ལྟར་བྱུང་འདུག་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བདེ་ཐང་ལ་ཕན་པའི་སྤྱི་ཚོགས་ཀྱི་ལས་འགུལ་འདི་སྤེལ་བའི་རྒྱུ་རྐྱེན་ཁག་ཅིག་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། གནས་ཚུལ་འགྲེལ་བརྗོད་བྱེད་མཁན་གྱིས་སློབ་གྲྭར་སྐྱོད་མཁན་ཕྲུ་གུ་རྣམས་ནང་ནས་སློབ་གྲྭར་འགྲོ་འོང་བྱེད་པའི་སྐབས་སུ། སློབ་གྲྭའི་འཁྲིས་སུ་ཞོར་ཟས་ཉོས་ནས་བཟས་པར་བརྟེན་རྒྱུ་ལྷག་གི་ནད་མནར་བ་དང་ཤ་རྒྱགས་པ་ཆགས་པ་སོགས་ནད་མང་པོ་ཕོག་གི་ཡོད་འདུག་སྤྱི་ཚོགས་ཀྱི་འགྱུར་བ་དང་བསྟུན། སྤྱི་ཚོགས་སོ་སོའི་ཟས་སྤྱོད་ཀྱི་རིག་གཞུང་ངམ་སྤྱོད་ལམ་ལ་འགྱུར་བ་རིམ་བཞིན་འགྲོ་བཞིན་པ་ནི་མངོན་གསལ་དོད་པོ་ཡོད་ལ། བོད་ནས་ཞོར་ཟས་ཕན་མེད་དག་སྤོང་དགོས་པའི་ལས་འགུལ་གྲོང་ནས་གྲོང་དུ་དར་ཁྱབ་འགྲོ་བཞིན་པ་དེ་ལས་འགུལ་གསར་པ་ཡིན་ཞིང་། མིའི་ལུས་པོའི་བདེ་ཐང་གི་ཆེད་དུ་ཟས་བཅུད་ལྡན་ལོངས་སུ་སྤྱོད་རྒྱུ་ནི་ཟས་ཀྱི་སྤྱོད་ལམ་གལ་ཆེན་ཞིག་ཡིན་ཀྱང་། སྤྱི་ཚོགས་སུ་བཟོ་གྲྭ་ཁག་གི་ཟས་བཙོང་གི་ཁྱབ་བསྒྲགས་ཆེ་བའི་ཐོག་འཚོ་བའི་གནས་སྟངས་ལ་འགྱུར་ལྡོག་ཕྱིན་པའི་སྐབས་སུ་ཟས་སྟབས་བདེ་ཟ་རྒྱུའི་གོམས་གཤིས་གསར་པ་འཇགས་བཞིན་ཡོད། གོམས་གཤིས་གསར་པ་འཇགས་པའི་ཟས་རིགས་ནི། བཟོ་གྲྭ་ཁག་ནས་བཟོས་པའི་སྣུམ་དང་ཚྭ་མང་པོ་བླུགས་པའི་ཞོག་ཁོག་དང་ཤ། བྱེ་མ་ཀ་ར་མང་བའི་མངར་ཆུའམ་སོ་ཌ་དང་། སྣུམ་མང་པོ་བླུགས་པའི་ཤོག་བུའི་ཐུག་པ་བཅས་གཙོ་བོ་ཡིན་པ་དང་། དེ་ཚོའི་ཁྱད་ཆོས་གཅིག་ནི། ཇི་ཙམ་ཟ་བ་དེ་ཙམ་དུ་ཟ་འདོད་ཆེ་བ་ཡོང་བ་དང་། དབྱིན་སྐད་ནང་ཇང་ཕུཌ་ཟེར་བའི་ཟས་ཕན་མེད་ནི་ཁ་ལག་ངོ་མ་དང་ཁྱད་པར་ཆེན་པོ་ཡོད་པས། ཟས་སྟབས་བདེ་བ་དང་གོང་ཕྲན་བུ་ཆུང་བ་ཡོད་ཀྱང་། ཡུན་རིང་ཙམ་སྤྱོད་ན་ཁྲག་ཤེད་རྒྱས་པ་དང་ལུས་པོ་རྒྱགས་པ་ཆགས་རྒྱུ། ཁྲག་ནང་གི་ཞག་རྩི་མང་དུ་འགྲོ་རྒྱུ་སོགས་ཉེན་ཁ་ཆེ་བ་མ་ཟད། འདས་ལོར་ཨ་མི་རི་ཀའི་ཁ་ནེ་ཊི་ཀེཊ་མཐོ་སློབ་ཀྱི་ཀླད་རྩའི་ཚན་རིག་སློབ་དཔོན་ཞིག་གིས་ཙི་ཙི་ལ་ཞིབ་འཇུག་བྱས་པ་བརྒྱུད། མངར་དང་ཞག་རྩི་ཆེ་བའི་ཏན་ཤིང་གིས་ཀླད་པར་ཉལ་ཐག་ཁོ་ཀེན་སྤྱོད་པ་ལྟར་ཤུགས་རྐྱེན་སྐྲུན་གྱི་འདུག་ཅེས་འགྲེལ་བཤད་བྱས་འདུག་ཟས་ཕན་མེད་སྤྱོད་ཚེ་ལུས་པོའི་འཕྲོད་བསྟེན་ལ་གནོད་པ་མ་ཟད། ཀླད་པའི་བྱ་ལས་ཉམས་པ་ཡང་ཞིབ་འཇུག་པས་གསལ་སྟོན་བྱས་ཡོད་པ་རེད། དེ་བཞིན་མདོ་སྨད་རྔ་བ་ཁུལ་མཛོད་དགེ་ཨ་སྐྱིད་ཡུལ་ཚོའི་རུ་ཆེན་གྱིས་མཐུན་སྒྲིལ་གྱི་ཆེད་དུ་མཚོན་ཆ་མེ་ལ་བསྲེགས་འདུག་མཐུན་སྒྲིལ་ལ་བདག་གཅེས་བྱེད་རྒྱུའི་ལས་འགུལ་གྱི་པར་དེ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་ཁ་ས་གཟའ་མིག་དམར་ཉིན་བཀལ་འདུག་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་ལ་རང་སྲེག་ངོ་རྒོལ་གྱི་གནས་ཚུལ་སྔོན་འགོག་བྱེད་དགོས་པའི་བཀའ་ཁྱབ་བཏང་བ་དང་། དེ་ནང་བཞིན་རང་སྲེག་གནས་ཚུལ་དང་འབྲེལ་ཡོད་ཀྱི་དོགས་གཞིའི་འོག་ལ་བོད་མི་ཧ་ཅང་མང་པོ་ཞིག་འཛིན་བཟུང་བྱས་པ་དང་། གཞན་པ་ཚོ་ལ་སྡིགས་སྐུལ་སུན་གཙེར་གྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་མུས་ཡིན་པའི་གནས་ཚུལ་རིམ་པ་ཐོན་བཞིན་པའི་སྐབས་འདིར། ཉེ་ཆར་བོད་རྨ་ལྷོ་རྩེ་ཁོག་རྫོང་གི་ནང་ལ་བོད་མི་ན་གཞོན་ཕག་མོ་བསམ་གྲུབ་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་སྐུ་གྲོངས་ཡོད་པ་རེད། འོན་ཀྱང་དེའི་རྗེས་སུ་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཕག་མོ་བསམ་གྲུབ་ལགས་ཀྱི་རང་སྲེག་ངོ་རྒོལ་དེ་དང་འབྲེལ་ཡོད་དོགས་གཞིའི་ཉེས་འཛུགས་ཀྱི་འོག་ལ་ཁོང་གི་སྤུན་མཆེད་ཆུང་བ་གྲྭ་རྒྱ་མཚོ་ལགས་དང་། དཔལ་རྡོར་བཟའ་མི་གཉིས་དང་པད་མ། དེ་ནང་བཞིན་ཚེ་བརྟན་རྒྱལ་བཅས་མི་ལྔ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་བཞག་ཉིན་ཤས་ཀྱི་རྗེས་སུ་ཁོང་ཚོ་མི་བཞི་གློད་གྲོལ་བཏང་ཡོད་ཀྱང་། ཚེ་བརྟན་རྒྱལ་ད་ལྟ་ཡང་མུ་མཐུད་ནས་དོ་དམ་བཀག་ཉར་བྱས་ཡོད་པ་རེད། དེའི་བར་ན་ཉེ་ཆར་གནས་ཚུལ་ཕྱིར་བསྒྲགས་བྱུང་བ་ཁག་ལ་གཞིགས་ན། རྒྱ་ནག་གཞུང་གིས་སྔ་ལོ་2013་ལོའི་ཕྱི་ཟླ་4་པ་ཙམ་གྱི་ནང་ལ་ཟི་ཁྲོན་མཛོད་དགེ་རྫོང་གི་མི་དམངས་སྲིད་གཞུང་གིས་མངའ་ཁུལ་དེའི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཐེངས་མང་བྱུང་བའི་རྐྱེན་གྱིས་རང་ལུས་མེར་སྲེག་གི་ངོ་རྒོལ་སྔོན་འགོག་བྱེད་དགོས་པའི་བརྡ་ཁྱབ་ཡིག་ཆ་དོན་ཚན་16་ཞེས་པ་ཞིག་ཁྱབ་བསྒྲགས་བྱས་ཡོད་པ་རེད། བརྡ་ཁྱབ་ཡིག་ཆ་དེའི་ནང་ལ་དོན་ཚན་གཙོ་ཆེ་བ་དེ་ལ་རང་སྲེག་མཁན་གྱི་བཟའ་ཟླ་བུ་ཕྲུག་གཉེན་ཉེ་དང་བཅས་པ་རྒྱལ་ཁབ་ཀྱི་གཞུང་ཞབས་པ་དང་ལས་དོན་མི་སྣ། དེ་ནང་བཞིན་དམག་གི་ནང་ལ་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོ་རྒྱུ་དང་། ཡང་རང་སྲེག་མཁན་གྱི་ནང་མི་གཉེན་ཉེ་ཚོ་རིམ་པ་སོ་སོའི་དམངས་ཆེན་གྱི་འཐུས་མི་དང་སྲིད་གྲོས་ཀྱི་ཨུ་ཡོན། སྡེ་བའི་ལས་བྱེད་སོགས་གདམ་རྒྱུའི་ཐོབ་ཐང་མེད་པ་བཟོ་རྒྱུ། རང་སྲེག་གྱོད་དོན་བྱུང་བའི་སྡེ་བ་དང་དགོན་པའི་ནང་དུ་ཁྲིམས་ལུགས་སློབ་གསོའི་འཛིན་གྲྭ་འཛུགས་རྒྱུ་དང་། དགོན་པའི་གྲྭ་བཙུན་རྣམས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་མི་ཆོག་པ་བཟོ་རྒྱུ་སོགས་ཀྱི་བོད་མིའི་སྤྱི་འབངས་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་སོགས་བཙན་འཕྲོག་བྱེད་རྒྱུའི་བཙན་བཀའི་བརྡ་ཁྱབ་འདི་བཏང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྩོད་གཞི་ཡོད་པའི་མཚོ་གླིང་ཁག་གི་ནང་ལ་ཕྱི་བསྒྲགས་མ་བྱས་པ་དང་། དེ་བཞིན་རང་ཕྱོགས་ཁེར་རྐྱང་གི་ལས་དོན་དེ་དག་མངའ་ཁུལ་གྱི་བདེ་འཇགས་གནད་དོན་གྱི་ཐོག་ནས་གདོང་ལེན་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇོན་ཁེ་རི་གིས་ཉེ་ཆར་རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་མཇལ་འཕྲད་གནང་སྟེ། རྒྱ་ནག་དང་ཧྥི་ལི་པིན་སི། མ་ལེ་ཤི་ཡ་བཅས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁོངས་བདག་དབང་གི་རྩོད་གླེང་བྱེད་བཞིན་པ་དེ་དག་གི་སྐོར་ལ་གླེང་མོལ་ལྷུག་པོ་གནང་ཡོད་པ་རེད། རྒྱ་ནག་གིས་ཉེ་དུས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་སྐོར་སྲུང་གི་ལས་དོན་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས། མཚོ་གླིང་མངའ་ཁུལ་འདིའི་ནང་ལ་ས་ཁོངས་བདག་དབང་རྩོད་ལེན་བྱེད་མཁན་རྒྱལ་ཁབ་གཞན་ཁག་ལ། རྒྱ་ནག་གིས་ཉེ་དུས་ཤར་རྒྱ་ནག་རྒྱ་མཚོའི་ནང་ལ། ཉི་ཧོང་གིས་ཀྱང་འདྲ་མཉམ་བདག་དབང་རྩོད་ལེན་བྱེད་པའི་མཚོ་གླིང་དེ་དག་གི་ཐོག་ལ་མཁའ་དབྱིངས་བདེ་སྲུང་མངའ་ཁུལ་ཟེར་བ་ཞིག་གསར་འཛུགས་བྱས་པ་དེ་དང་འདྲ་མཚུངས་ཤིག་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཡང་བྱེད་སྲིད་པའི་བློ་དོགས་དང་སེམས་འཚབ་ཡོང་རྐྱེན་ཞིག་བཟོས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་ཀྱི་སྐབས་སུ། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རེ་འདུན་ལ། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞི་འདིའི་ཐད་ལ་གོ་དོན་ལོག་སྒྲུབ་ཀྱི་གནས་ཚུལ་མི་ཡོང་བ་ཆེད་དུ་ཕྱི་གསལ་ནང་གསལ་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་ལས་དོན་གྱི་ཐོག་ལ་དྲུང་ཆེ་ལས་རོགས་པ་སྐུ་ཞབས་ཌེ་ནི་ར་སེལ་གྱིས། རྒྱ་ནག་གིས་མཚོ་གླིང་མངའ་ཁུལ་གྱི་ཐོག་ལ་བདག་དབང་རྩོད་གླེང་དེ་དག་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། No one can justifiably, in compliance with international law. རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་སྲུང་དང་རྒྱུ་མཚན་དག་འབུད་མ་བྱས་པར། རྒྱ་མཚོའི་མངའ་ཁོངས་རྒྱ་ཁྱོན་ཆེན་པོ་ཞིག་གི་ཐོག་ལ་སུ་ཞིག་གིས་ཀྱང་ཐད་ཀར་བདག་བཟུང་བྱེད་རྒྱུའི་ཐོབ་ཐང་རྩོད་གླེང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། Of a sea. རྒྱ་ནག་གཞུང་གིས་ཀྱང་རྩོད་གཞི་དེ་དག་རྒྱལ་སྤྱིའི་ཁྲིམས་ལུགས་བརྒྱུད་ནས་ཐག་གཅོད་བྱེད་རྒྱུར་མོས་མཐུན་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀས་རྩོད་གཞི་དེ་ཇེ་སྡུག་ཏུ་མི་གཏོང་བ་བྱེད་རྒྱུར་དོགས་ཟོན་བྱེད་དགོས་ཅེས་བརྗོད་ཀྱི་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཁྲུང་ཡིང་གིས། 我们也想特别地指出， ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་འདིའི་ནང་ལ་ཨ་མི་རི་ཀ་ཐད་ཀར་ཐེ་གཏོགས་ཡོད་པ་ཞིག་མ་ཡིན་པར་བརྟེན། མངའ་ཁོངས་བདག་དབང་གི་གནད་དོན་འདིའི་ནང་ལ་ཕྱོགས་རིས་བྱེད་རྒྱུ་མེད་པའི་ཁས་ལེན་དེ་དག་བརྩི་སྲུང་བྱེད་དགོས་ཀྱི་རེད། 谨言慎行，多做。 ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་སྐུ་ཞབས་གུད་མན་གྱིས་བརྗོད་དོན་བྱས་ན། མཚོ་ཐོག་ཚོང་ཟོག་སྐྱེལ་འདྲེན་དང་དེ་བཞིན་བདེ་སྲུང་བཅས་ཀྱི་དགོས་མཁོའི་གནོན་ཤུགས་ལ་བརྟེན་ནས་ལྷོ་རྒྱ་ནག་རྒྱ་མཚོ་འདི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཁོན་འཁྲུག་གི་རྒྱུ་རྐྱེན་ཚབས་ཆེན་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཡོད་པ་རེད། Power like China. རྒྱ་ནག་ལྟ་བུའི་སྟོབས་ཆེན་རྒྱལ་ཁབ་ཞིག་དང་ཨ་མི་རི་ཀ་ལྟ་བུའི་སྟོབས་ཆེན་རྒྱལ་ཁབ་གཞན་གཉིས་ཀྱིས་གནས་སྟངས་གང་འདྲ་ཞིག་ནས་ཀྱང་ཕྱིར་འཐེན་བྱེད་ཐུབ་ཀྱི་མ་རེད། དེར་བརྟེན་རྩོད་གཞི་འདི་ལྟ་བུར་ཕྱོགས་ཚང་མར་རྒྱལ་ཁའི་ཕན་ཐོགས་ཡོད་པའི་ཐབས་ལམ་ཅིག་འཚོལ་དགོས་ཀྱི་རེད། དེའི་བར་ན་ཨ་མི་རི་ཀས་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞི་དེ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ལྟ་བུའི་མངའ་ཁུལ་གྱི་འབྲེལ་ཡོད་མཐུན་ཚོགས་བརྒྱུད་ནས་ཐག་གཅོད་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་སི་རི་ཡ་དང་ཨི་རན་ལྟ་བུའི་རྒྱལ་སྤྱིའི་གནད་དོན་ཁག་གི་ཐད་ལ་རྒྱ་ནག་ལ་རེ་ལྟོས་བྱེད་དགོས་པའི་གནས་སྟངས་འདི་ལ་བརྟེན་ནས། ཨེ་ཤི་ཡའི་རྒྱལ་ཁབ་འགའ་ཞིག་གིས་གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་ཤུགས་རྐྱེན་དེ་ཇེ་ཆུང་དུ་འགྲོ་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞི་འདིའི་ནང་ལ་འབྲེལ་གཏོགས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཆུང་ཁག་གིས་ཀྱང་། ཁོང་ཚོའི་ཐོག་ལ་རྒྱ་ནག་གིས་བཙན་པོ་དབང་ཡོད་བྱེད་ཀྱི་ཡོད་པའི་ཚོར་སྣང་ཞིག་ཀྱང་ཡོང་གི་ཡོད་པ་རེད། དེ་ལྟར་ན་ཡང་ཨིན་ཌོ་ནེ་ཤི་ཡ་ནི་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་བསྟི་གནས་དེ་ཡིན་པ་དང་། རྒྱ་ནག་དང་མཉམ་དུ་འབྲེལ་ལམ་བཟང་པོ་ཡོད་པའི་དཔལ་འབྱོར་ཆེ་བའི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། མཚོ་ཐོག་མངའ་ཁོངས་བདག་དབང་གི་རྩོད་གཞི་དེ་ཐག་གཅོད་བྱེད་རྒྱུར་ཐེ་གཏོགས་དང་འགན་འཁུར་ཆེ་ཙམ་ཞིག་དང་ལེན་བྱེད་བཞིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཡུ་ཀེ་རེན་གྱི་རྒྱལ་ས་ཁིའུབ་ཀྱི་རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་དུ། བདེ་འཇགས་ཉེན་རྟོག་པ་དང་མི་མང་ངོ་རྒོལ་བའི་དབར་ལ་ཟིང་འཁྲུག་ཚབས་ཆེ་བྱུང་བའི་ནང་ལ་ཉུང་མཐར་ཡང་མི་གསུམ་སྲོག་སྐྱོན་བྱུང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། ཕྱོགས་འགལ་ཤོག་ཁག་གི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་གྱི་དབང་ཚད་ལ་བསྒྱུར་བཅོས་གཏོང་རྒྱུར་དམིགས་པའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་ཞིག་ཡུ་ཀེ་རེན་གཞུང་གིས་འགོག་རྐྱེན་དང་ཕྱིར་འགྱངས་བྱེད་ཐབས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་པའི་རྗེས་སུ། མི་མང་བརྒྱ་ཕྲག་མང་པོས་བདེ་འཇགས་ཉེན་རྟོག་པར་རྡོ་འཕེན་པ་སོགས་བྱས་པའི་རྐྱེན་གྱིས་དྲག་ཟིང་ཚབས་ཆེ་བྱུང་ཡོད་པ་རེད། སྔ་ལོའི་ཕྱི་ཟླ་11པའི་ནང་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཝིག་ཏོར་ཡ་ནུ་ཀོ་བིཆ་གིས་ཡུ་རོབ་སྤྱི་མཐུན་དང་མཉམ་དུ་ཚོང་འབྲེལ་གྱི་གྲོས་མཐུན་ཞིག་ནས་ཕྱིར་འཐེན་བྱས་ཏེ། ར་ཤི་ཡ་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་གཏོང་རྒྱུའི་ཐག་གཅོད་བྱས་པ་ནས་བཟུང་། ཕྱོགས་འགལ་ཤོག་ཁག་གི་འགོ་ཁྲིད་ཀྱི་འོག་ལ་མི་མང་སྟོང་ཕྲག་མང་པོས་གཟའ་འཁོར་མང་པོ་བསྟུད་མར་སྲིད་འཛིན་ཡ་ནུ་ཀོ་བིཆ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཁོང་སྲིད་དབང་ནས་ཕྱིར་དབྱུང་གཏོང་རྒྱུར་སྐད་འབོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཉི་མ་གཉིས་ཀྱི་སྔོན་དུ་ཡུ་ཀེ་རེན་གཞུང་གིས་མི་མང་ངོ་རྒོལ་བ་འཛིན་བཟུང་བྱས་པ་རྣམས་གློད་གྲོལ་བཏང་བ་དང་། དེ་བཞིན་ངོ་རྒོལ་བ་མི་མང་ཚོས་ཀྱང་གཞུང་གི་ལས་ཁང་ཁག་བཙན་བཟུང་བྱས་ཏེ་ལས་དོན་བཀག་འགོག་བྱེད་པའི་ལས་འགུལ་དེ་རེ་ཞིག་མཚམས་འཇོག་བྱས་པའི་རྗེས་སུ། ཕྱོགས་གཉིས་ཀྱི་དབར་ལ་ཞི་འགྲིག་ཞིག་ཡོང་བའི་རེ་གཞི་ཆེན་པོ་བྱུང་ཡོད་ཀྱང་། ད་རེས་མི་མང་དང་བདེ་འཇགས་ཉེན་རྟོག་པའི་དབར་ལ་དྲག་ཟིང་ཚབས་ཆེ་བྱུང་བ་འདིའི་རྐྱེན་གྱིས། ད་བར་ཟླ་བ་གསུམ་ཙམ་སོང་བའི་སྲིད་དོན་གྱི་དཀའ་རྙོག་དེར་ཞི་འགྲིག་ཐག་གཅོད་ཅིག་གང་མྱུར་ཡོང་བའི་རེ་གཞི་ཆུང་དུ་ཕྱིན་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པ་དེའི་ནང་ལ། བྱང་ཀོ་རི་ཡའི་གཞུང་དང་ཡུལ་དེའི་འགོ་ཁྲིད་ཀྱིས་འགྲོ་བ་མི་10ལས་བརྒལ་བའི་ཁྲིམས་འགལ་གྱི་བྱ་སྤྱོད་ལག་ལེན་བསྟར་བའི་ནག་ཉེས་ཀྱི་འོག་རྒྱལ་སྤྱིའི་ཉེས་དོན་ཁྲིམས་སར་ཞུ་གཏུག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་འདིའི་ནང་ལ། བྱང་ཀོ་རི་ཡའི་གཞུང་གིས་མི་མང་བཙན་ཁྲིད་བྱས་པ་དང་མང་ཚོགས་ཀྱི་ཐོག་ལ་དམར་གསོད་གཏོང་བ། དེ་བཞིན་མི་མང་པོ་ཞིག་གར་སོང་མེད་པར་གྱུར་བ་སོགས་ཀྱིས་འགྲོ་བ་མི་རིགས་ལ་རྒྱབ་འགལ་གྱི་ཁྲིམས་འགལ་ཉེས་སྤྱོད་ཇི་སྙེད་ཅིག་ལག་ལེན་བསྟར་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ཡང་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་འདིའི་ནང་ལ། རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་ནས་བྲོས་བྱོལ་དུ་ཡོང་བ་རྣམས་བྱང་ཀོ་རི་ཡའི་གཞུང་ལ་ཕྱིར་ལོག་རྩིས་སྤྲོད་བྱས་པ་འདི་ནི། བྱང་ཀོ་རི་ཡའི་གཞུང་གི་ཁྲིམས་འགལ་བྱ་སྤྱོད་དེ་དག་ལ་སྐུལ་འདེད་དང་རོགས་རམ་བྱས་པ་ཞིག་ཡིན་པའི་གང་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། 我们当然是不能接受这样的。 འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྒྱལ་སྤྱིའི་སྐྱོན་འཛུགས་དེ་དག་ལ་ངོས་ལེན་བྱས་མེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ནི་འདྲ་མཉམ་དང་ཕན་ཚུན་བརྩི་མཐོང་ཟེར་བའི་གཞི་རྩའི་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་ནང་ལ་དེ་སྔ་1990་གྲངས་ཀྱི་ནང་ལ་མུ་གེ་བཀྲེས་ལྟོགས་ཀྱི་གནས་ཚུལ་བྱུང་བ་ནས་བཟུང་། བྱང་ཀོ་རི་ཡའི་མི་མང་འབུམ་གཉིས་ལྷག་ཙམ་ཞིག་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་པ་དེ་དག་མང་ཆེ་བ་རྒྱ་ནག་བརྒྱུད་ནས་བཙན་བྱོལ་དུ་ཕྱིན་ཡོད་པ་རེད། དེར་བརྟེན་ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་འདི་ཡིས། རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་བྱང་ཀོ་རི་ཡའི་ཡུལ་མི་ཕྱིར་ལོག་རྩིས་སྤྲོད་བྱས་པ་དེ་དག་ལ། བྱང་ཀོ་རི་ཡའི་གཞུང་གིས་སྡུག་སྦྱོང་མནར་གཅོད་གཏོང་བ་དང་། སྲོག་ཐོག་དམར་གསོད་གཏོང་བ། དེ་བཞིན་བཙན་གཡེམ་དང་བཙན་ཁྲིད་བྱས་པ་སོགས་འགྲོ་བ་མི་སྤྱོད་ལས་འདས་པའི་ཁྲིམས་འགལ་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་ཡོད་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ལྷན་ཚོགས་འདིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་གནས་འཕྲིན་ཞིག་བཏང་པ་འདིའི་ནང་ལ། བྱང་ཀོ་རི་ཡའི་གཞུང་གི་ཐོག་ལ་ཁྲིམས་འགལ་ཉེས་དོན་དེ་དག་ཐེར་འདོན་བྱས་ཏེ། ཁྲིམས་འགལ་ཉེས་སྤྱོད་དེ་དག་གི་ལས་ཁག་འགན་འཁྲི་ཆ་ཚང་ཀིམ་ཇོང་ཨུན་རང་ཉིད་ཀྱི་ཐོག་ལ་ཡོད་པའི་ཉེན་བརྡ་བཏང་པ་དང་འབྲེལ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བྱང་ཀོ་རི་ཡའི་གཞུང་དང་ཡུལ་དེའི་འགོ་ཁྲིད་དེ་དག་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་དུ་ཞུ་གཏུག་ཁྲིམས་སྦྱོར་བྱེད་རྒྱུར་ཛ་དྲག་ལས་དོན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། ད་ག་ནང་བཞིན་དྲ་ནང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་བདུན་ཕྲག་གཉིས་ཀྱི་རིང་ཆོས་སྲིད་ཀྱི་མཛད་འཕྲིན་བསྐྱང་རྒྱུའི་སླད་དུ་ཁ་སང་རྒྱལ་ས་ཝ་ཤིང་ཏོན་དུ་ཞབས་སོར་བཀོད་གནང་མཛད་ཡོད་པ་དང་། ༸གོང་ས་མཆོག་གིས་ཨ་རིར་ཆིབས་བསྒྱུར་མཛད་པ་དང་སྟབས་བསྟུན་ཏེ། དེ་རིང་ཀུན་གླེང་ལས་རིམ་ནང་དུ། ཨ་རིའི་གཞུང་དང་གྲོས་ཚོགས་གཉིས་ཀྱིས་བོད་དོན་དུ་རྒྱབ་སྐྱོར་གྱི་འཕེལ་རིམ་ལ་ཕྱི་མིག་བལྟ་བ་དང་ཆབས་ཅིག་མ་འོངས་པར་རྒྱབ་སྐྱོར་སྲ་བརྟན་གཏོང་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངེས་སྟོན་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པ་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་དང་པོ་དེ་སྐུ་ངོ་བསྟན་འཛིན་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཨ་རིའི་ནང་ལ་ཡང་བོད་དོན་གྱི་རྒྱབ་སྐྱོར་འདི་ཤུགས་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་ཨ་རིའི་ནང་ཆིབས་བསྒྱུར་གནང་བའི་གནད་དོན་དང་འབྲེལ་བ་དེ་རང་བཞིན་གྱིས་འདུག་ཆགས་ཏེ་གནས་སྟངས་ཆགས་བསྡད་ཤག་སྐུ་ངོ་དེ་1979་ལོ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་པོ་མ་གནང་གོང་ལ་ཡ་ད་དེ་ཅིག་གི་ཨ་རི་གི་ད་ནང་ལ་ཡ་བོད་གཞུང་གི་སྐུ་ཚབ་དོན་གཅོད་ཕྱག་ལས་གནང་གི་ཡོད་ཙང་ནས་ཆིབས་བསྒྱུར་མ་གནང་གོང་ལ་ཡ་ཨ་རིའི་གྲོས་ཚོགས་རེད། ཨ་རིའི་སྲིད་གཞུང་རེད། ཨ་རིའི་སྤྱི་ཡོངས་ནང་ལོགས་ལ་ཡ་བོད་དོན་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། 1979་ལོ་སྐུ་མདུན་ཆིབས་བསྒྱུར་མ་གནང་གོང་ལ་ཨ་རིའི་གྲོས་ཚོགས་དང་ཨ་མི་རི་ཀའི་སྲིད་གཞུང་གི་ཐོག་ནས་བོད་དོན་ཐོག་རྒྱབ་སྐྱོར་ཞེ་དྲག་སྐྱོ་པོ་རེད། སྐྱོ་པོ་ཡིན་དགོས་ཡ་དེ་དེ་སྔོན་1950་ང་གྲངས་ནས་བྱས་ནས་59་བར་དུ་ཨ་རིའི་ནང་བོད་དོན་སྐོར་དོ་སྣང་ཆེན་པོ་དང་རྒྱབ་སྐྱོར་ཡོད་པས་མ་ཟད། མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐུ་མདུན་རྒྱ་གར་ཕེབས་པའི་རྗེས་ལ་བོད་ཀྱི་གནད་དོན་དེ་གླེང་སློང་བྱེད་ཡ། རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གླེང་སློང་བྱེད་ཡ་གི་ཐོག་ལ་ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་གནང་བ་རེད། ཡིན་ནའི་དེའི་རྗེས་ལ་སྲིད་འཛིན་ནིག་སན་ཕེབས་དུས་རྒྱ་ནག་དང་འབྲེལ་ལམ་གསར་པ་བྱུང་བ་ནས་བྱས་བྱས་སྲིད་འཛིན་ཀར་ཊར་སྲིད་འཛིན་ཆགས་དུས། རྒྱ་ནག་དང་ཨ་རིའི་འབྲེལ་ལམ་དེ་གཏན་འབེབས་བྱེད་དུས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་དངོས་སུ་མེད་པ། དོན་དམ་ལས་ཅིག་བོད་ཀྱི་གླེང་སློང་དང་དེ་འདྲའི་ཐུགས་སྣང་གནང་མཁན་ཧ་ལམ་མེད་པའི་བཟོ་ཅིག་དུས་ཚོད་དེ་འདྲ་ཅིག་རེད། དེའི་སྐབས་དེ། དེ་ཚོ་དེ་འདྲ་ཁོ་ཚོ་ན་བྱས་ནས་ད་ཅིག་སྐབས་དེ་དུས་དཔེར་ན་སྐྱབས་མགོན་རིན་པོ་ཆེ་གོང་ལ་ཆིབས་བསྒྱུར་མ་གནང་གོང་ལ་ཡ་ད་བོད་དོན་གནས་སྟངས་དེ་ཅིག་གང་ལྟར་དེ་འདྲ་སྐུ་ངོ་སོང་ན་ཞིག་རེད། དེ་ནས་79་རྗེས་དེ་བ་ཅིག་ནས་ད་ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་དོན་ཐོག་ལ་ཡ་ད་ཅིག་དོ་སྣང་དང་སེམས་ཁུར་དང་བགྲོ་གླེང་བྱེད་ཅིག་འདུག་བྱས་འགོ་འཛུགས་གནང་ཤག་སྐབས་དེ་དུས་ཅིག་གི་གནས་སྟངས་ག་འདྲའི་ཅིག་འོག་ནས་ཕྱིན་པ་རེད་པས། ཨ་ནི་གྲོས་ཚོགས་འཐུས་མི་ནང་ནས་དཔེར་ན་སྐབས་དེ་དུས་བོད་དོན་གྱི་གནས་ཚུལ་དེ་འགན་གཙོ་བོ་འཁྱེར་མཁན་སུ་སུ་ཡོད་ན། ཨ་ནི་ད་ཅིག་གི་ད་ང་ཚོ་ཅིག་གཙོ་བོ་དེ་མི་བོད་པའི་ངོས་ནས་ད་ལས་འགུལ་དེ་ཐོག་ལ་ཡ་དེ་འགན་དང་ཅིག་གི་ཐུགས་སྣང་བྱེད་དགོས་ཙང་ནས་རྣམ་པ་ཚོས་དེ་དུས་ག་ལ་ཕྱག་ལས་ག་འདྲ་ཞིག་གནང་ཡོད་ན་ད་ལྟ་ཅིག་གི་དྲན་གསོ་གནང་མིན་ན། ད་འདིའི་སྐབས་དེ་ད་ལྟ་ཞུས་པ་ནང་བཞིན་རེད། ཨ་རིའི་གཞུང་གིས་ད་བོད་དོན་ཐོག་ལག་པ་འཆང་རྒྱུ་མེད་པ། ད་ག་ནང་བཞིན་ཅིག་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་ལག་པ་འཆང་ན་འགྲིག་གི་མ་རེད་ཟེར་བྱས་ད་ལབ་པ་ནང་ཚུལ་དེ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཡིན་ནའི་ང་ཚོ་ཨ་རིའི་དོན་གཅོད་ནིའུ་ཡོག་ལ་ སྔས་མ་ནས་གསར་འཛུགས་གནང་ཡོད་རེད། དེའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཕྱག་ལས་གནང་མ་ཐུབ་ཡིན་ནའི་ང་ཚོས་དེ་སྔོན་ཨ་ནི་ཅིག་རྒྱ་གར་ནང་ལ་ཨ་མི་རི་ཀའི་མཁས་པ་དང་གསར་འགོད་པ་དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་པ། ད་ག་ནང་བཞིན་ཡེ་ཤུ་ཆོས་ཚོགས་ཁག་ཁ་ཤས་ཅིག་གིས་བཙན་བྱོལ་བོད་མི་སྐྱབས་བཅོལ་ཚོར་རོགས་རམ་བྱེད་ཀྱི་ཡོད་པ། འདི་མིན་པ་60་རེ་གྲངས་ནས་ཅིག་ནང་ཆོས་ལ་དོ་སྣང་ཡོད་མཁན། བོད་ཀྱི་རིག་གཞུང་ལ་དོ་སྣང་ཡོད་མཁན་མི་སྣ་རུ་མང་པོ་ཅིག་ད་ག་ལེ་ག་ལེ་གྲངས་ཀ་རུ་ཅིག་སླེབས་དུས་དེ་ཚོ་མཉམ་པོ་འབྲེལ་བ་ཞུས་བྱས་ཨ་ནི་ཅིག་གཞི་རྩ་རབ་དེ་དེ་ནས་བྱུང་བ་རེད་བསམ་གྱི་འདུག་འདི་ནས་གྲོས་ཚོགས་ནང་ལས་གྲོས་ཚོགས་ནང་གི་དབུ་ཁྲིད་སྙན་གྲགས་ཅན་དང་འདི་མིན་ན་གྲོས་ཚོགས་ཚོགས་མི་སྐད་གྲགས་ཆེ་འདི་འདྲས་སུ་གཅིག་གིས་ང་ཚོ་ཐོག་མར་རོགས་རམ་གནང་ཡོད་མ་རེད། ཧ་ལམ་མིང་སྤྱི་བཏང་ཨ་མི་རི་ཀའི་ནང་ལས་ཞེ་དྲག་ཧ་མ་གོ་མེད། དཔེར་ན་གྲོས་ཚོགས་ཚོགས་མི་ཅར་ལི་རོ་སི་ཞུ་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་གིས་རོགས་རམ་གནང་། ཨ་ནི་ཁོ་རང་གི་ཟུར་དེ་འདྲའི་ཁ་ཤས་ལ་ད་ང་ཚོའི་འབྲེལ་བ་འདི་ཅིག་ནང་ཆོས་དང་བོད་ཀྱི་རིག་གནས་ལ་དོ་སྣང་ཡོད་པའི་མི་སྣ་མང་པོ་ཅིག་བརྒྱུད་ནས་བྱུང་བྱས་འདུག་བྱས་བྱས་ད་ཧ་ལམ་རོགས་རམ་རྒྱབ་སྐྱོར་གནང་མཁན་མི་སྣ་གསར་པ་བྱས། ཨ་ནི་གཙོ་བོ་མི་སྐུ་མདུན་ཆུ་ནང་བྱས་ཨ་ནི་གྲོས་ཚོགས་ཚོགས་མི་དེ་ཚོ་མཇལ་འཕྲད་ཡོང་དུས་རང་བཞིན་གྱིས་ད་སྙན་གྲགས་ཅན་གྱི་གྲོས་ཚོགས་ཚོགས་མི་ཡིན་ནའི་འདྲ། དེ་མིན་ན་པའི་ཆབ་སྲིད་ཐོག་ཞེ་དྲག་བརྟན་པོ་བྱེད་དགོས་ངེས་ཅིག་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་མོས་པོ་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་འདི་དང་ཆབས་ཅིག་བོད་ཀྱི་གནད་དོན་ཐོག་ལ་ཁོ་རང་ཚོ་ཐུགས་ཁུར་གསར་པ་ཅིག་བསྐྱེད་བྱས། ཨ་ནི་གཞི་ནས་ང་ཚོས་ག་རེ་ཟེར་རེད། ད་ཨ་མི་རི་ཀའི་གྲོས་ཚོགས་དང་ཨ་མི་རི་ཀའི་སྲིད་གཞུང་ནང་རྒྱབ་སྐྱོར་གྱི་འདི་གསར་པ་དེ་འདུག་བྱུང་བ་རེད། བུ་ཆུང་ལགས། དཔེར་ན་ད་ལྟ་སྐུ་ངོས་གོང་དུ་གསུང་ཡས་ཀྱི་དུས་ཚོད་འདི་སྐབས་དེ་རྡ་རམ་ས་ལ་ཕྱི་དྲིལ་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། སྐབས་དེ་དུས་རྡ་རམ་ས་ལ་ནས་ད་ཅིག་ཨ་རིའི་ནང་ལ་ཡ་བོད་པའི་གནད་དོན་འདི་ད་ཅིག་གི་གཞུང་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། དུས་ཚོད་ཐོག་ལ་ཡ་རྒྱབ་སྐྱོར་དང་འདི་གས་འདི་ཡོང་ཡས་ལ་ཡ་ཅིག་གི་ལས་རིམ་འཆར་གཞི་དང་དེ་སྐབས་དེ་དུས་དགོངས་པ་བཞེས་སྟངས་དེ་ག་འདྲ་རེད་ཅེས་ཡོད་ན། ད་དེ་དུས་ང་ཡ་སྲིད་བྱུས་གཏན་འབེབས་བྱེད་མཁན་གྲངས་ནང་མེད་པ་ཡིན་པས་ན་ཅིག་80་གྱ་གྲངས་ནང་ལ་ཕྱི་དྲིལ་ལས་ཁུངས་ལ་ཅིག་ཞབས་ཕྱི་ཞུས་པའི་སྐབས་ལ་ངའི་ཚོར་སྣང་ག་རེ་བྱུང་ཞུས་པ་ཡིན་ན། རྒྱ་གར་ནང་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ཅིག་བོད་དོན་ཆབ་སྲིད་སྤེལ་སྟངས་དེ་དང་ནུབ་ཕྱོགས་ཨ་རིའི་རྒྱལ་ཁབ་གཙོས་པ་སོགས་ལ་ཆབ་སྲིད་སྤེལ་སྟངས་དེ་ཁྱད་པར་ཆེན་པོ་ཡོད་པ་དེ་ང་རང་སྒེར་གྱི་ཚོར་སྣང་ཅིག་བྱུང་། འདི་ཕལ་ཆེར་གཅིག་བྱས་ན་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་གཏིང་ཟབ་པ་འགྲོ་ཡག་གི་ཅིག་ཁ་ཕྱོགས། དཔེར་ན་ཆུང་ཙག་ནས་བཤད་ན་ང་ཚོ་དཔེར་ན་རྒྱ་གར་དེ་བར་འཚར་ལོངས་བྱེད་དུས་བོད་ཀྱི་ཆབ་སྲིད་དོན་དག་ཟེར་དུས་བོད་རང་བཙན་ཟེར་ཅིག་རྡོག་རྡོག་ཆེན་པོ་ཞེ་པོ་ཅིག་འདི་གང་ལྟར་སྐད་འབོད་བྱས་ནས་ག་རེ་བྱས་ནས་དེ་ག་རང་བྱས་བསྡད་ཡོད་རེད། དེ་དུས་ད་ངས་ཨ་མི་རི་ཀ་དོན་གཅོད་ཁང་གི་ཅིག་དུས་དེབ་ཅིག་བཏོན་གནང་གོ། ནིའུ་སི་ཊི་བེཊ་ཟེར། ད་འདི་འདྲའི་ནང་ལ་ཅིག་ཕར་དེ་ཨ་མི་རི་ཀ་ནང་ལ་ཅིག་བོད་མི་སྒེར་ཅིག་གིས་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཅིག་ཐ་སྙད་ཅིག་འདི་བེད་སྤྱོད་གནང་བྱས་འདི་ཅིག་སྡུག་པོ་བྱུང་བ་སོགས་འདི་འདྲའི་གནས་ཚུལ་ཡར་བསླང་ཡ་དེ་ངའི་བསམ་པ་ལ་ཨོ་འདི་གནས་ཚུལ་ཆུང་ཙག་མེད་འགྲོ་བསམ་ཡ། ད་དེ་དུས་ང་རང་ཚོར་བ་བྱུང་། དེ་དུས་ད་གཞུང་མཛད་གཙོ་རྣམ་པ་ཚོའི་དགོངས་པ་བཞེས་ཕྱོགས་འདི་འདྲ་ཡིན་མེད་གང་ཤེས། ཡིན་པ་ཡིན་ནའི་འདིས་ང་ཚོའི་ཕ་གིའི་ཁོར་ཡུག་གི་གནས་སྟངས་དེ་དང་ད་ལྟའི་དེ་ད་ཆབ་སྲིད་དེ་གཏིང་ཟབ་པ་འགྲོ་གི་ཡོད་པ་དེ་ངས་དེ་ཚོར་བ་ཆེན་པོ་བྱུང་། དེ་ནས་ཁོང་དེ་ཚོ་ལ་ད་87ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་རིའི་གྲོས་ཚོགས་ཆིབས་བསྒྱུར་གནང་། ཨ་ནི་ཞི་བའི་གྲོས་འཆར་དོན་ཚན་ལྔ་གི་གསུང་བཤད་གནང་བ་རེད། ད་འདི་ཕལ་ཆེར་གཅིག་བྱས་ན་བོད་པའི་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དེ་འདྲའི་གི་གྲོས་ཚོགས་བསྟི་གནས་ཆེན་པོ་ཅིག་ལ་ཡ་གསུང་བཤད་གནད་འགག་ཆེ་ཤོས་ཅིག་གནང་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཁོ་ཅིག་བོད་པའི་ལོ་རྒྱུས་ནང་ལ་ཡིན་ནའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ཙང་ནས་ཁོ་ཅིག་དེ་ཚོ་ཅིག་ཡ་གི་གནང་ཐུབ་ཡས་ཡིན་ནའི་རེད། ད་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེ་འདྲའི་གི་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་ན་ཡང་ཁོ་དེ་གི་མང་པོ་ཞེ་པོ་ཅིག་བརྒྱུད་རིམ་མང་པོ་ཞིག་བརྒྱུད་ནས་གོ་སྒྲིག་དང་འཐབ་རྩོད་དང་མོ་གནང་དེ་ཚོ་ཅིག་རྣམ་པ་ཚོས་ཅིག་ག་འདྲ་ཞིག་གནང་ཡོད་ན། ད་དེ་ཚོའི་ཐོག་ལ་ལོ་རྒྱུས་རུ་ཞུས་པ་ཡིན་ན་ད་ལྟ་གསུངས་པ་ནང་བཞིན་རེད། གཙོ་བོ་མི་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་དང་ཨ་ནི་བྱིན་རླབས་ཐོག་ནས་ལས་དོན་དེ་ཚོ་དེ་འདྲ་ད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་དོན་ཚན་ལྔའི་གསུང་བཤད་གནང་ཡ་དང་ཨ་ནི་གསུང་བཤད་དེ་ཚོའི་སྙིང་དོན་དེ་ཚོ་ད་སི་ཊ་ར་སི་བྷག་ལ་ལོ་རྗེས་མའི་དབུ་མའི་ལམ་གྱི་ད་དགོངས་ཚུལ་དེ་འདི་ནས་ཐོན་པ་རེད། འདི་ཚོའི་ཐོག་ལས་ད་ལྟ་གསུངས་ནང་བཞིན་རེད། ཁོ་དེའི་སྔོན་ལ་ད་ལྟ་བུ་ཆུང་ལགས་གསུངས་ནང་བཞིན་རེད། ཕྱི་འབྲེལ་ལས་ཁུངས་ནང་ལ་ལས་བྱེད་ཚོས་དེ་ཚོའི་ཐོག་ལ་བགྲོ་གླེང་ལ་སོགས་པ་བཀའ་བློན་ནས་གཙོས་པའི་མར་དྲུང་ཆེ་དང་ལས་བྱེད་གནད་ཡོད་ཚོ་གྲོས་བསྡུར་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་ཕྱི་ལོགས་ལ་ཡོད་པའི་ད་ཕྱི་རྒྱལ་ང་ཚོ་དོན་གཅོད་ཁག་ཁ་ཤས་ཡོད་རེད། ད་ལྟ་སུད་སི་དོན་གཅོད་རེད། ཨ་རི་དོན་གཅོད་རེད། ཉི་ཧོང་དོན་གཅོད་རེད། ལྡི་ལི་དོན་གཅོད། དོན་གཅོད་ཀྱི་ལས་འགན་བཞེས་མཁན་ང་ཚོའི་གྲོས་བསྡུར་ཞུས་བྱས། དཔེར་ན་ད་ལྟ་བུ་ཆུང་ལགས་གསུངས་ནང་བཞིན་རེད། ད་ལུང་པ་རེ་ལ་ང་ཚོ་དམིགས་ཡུལ་ཆེན་པོ་ཅིག་ཡོད་ནའི་ལས་དོན་བྱེད་ཕྱོགས་དེ་ཐབས་ཤེས་དེ་ག་འདྲས་འགྲོ་དགོས་ཀྱི་ཡོད་མེད། དཔེར་ན་ཨ་མི་རི་ཀ་རབ་ཆེན་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་ད་གཙོ་བཟུང་བྱས། ད་ག་ནང་བཞིན་ད་དོན་གཅོད་ཁག་དེ་ཚོས་གྲོས་བསྡུར་གནང་པ་དང་ཨ་ནི་ང་ཚོ་ཕྱི་ནས་ང་ཚོ་ཡང་ཕྱིའི་མི་སྣ་བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་ཁྲིམས་རྩོད་པ་དང་ད་ག་ནང་བཞིན་ཡང་རིག་གནས་ཐོག་མཁས་པ་ཡིན་པ་གྲོས་བསྡུར་མང་པོ་ད་ ད་ག་རེ་ཟེར་རེད། འཕྲལ་སེལ་འཕྲལ་སེལ་ཙམ་མ་ཡིན་པའི་ཧ་ལམ་ད་དངོས་གནས་བྱས་ན་འཆར་གཞི་ལྡན་པ་རུ་ཅིག་བྱས་བྱས། དཔེར་ན་འདིའི་སྐབས་དེ་ང་ཚོ་ཕྱི་འབྲེལ་གྱི་ཐུགས་འགན་གཙོ་བཞེས་མཁན་རྒྱ་རི་རིན་པོ་ཆེ་གནང་གི་ཡོད་རེད། ཨ་ནི་དོན་གཅོད་ཚོ་ཡང་ང་ཚོ་ས་གནས་ཁ་ཤས་ལ་འཛོམས་པ་རེད། ད་ག་ནང་བཞིན་མཁས་པའི་རིགས་འཛོམས། ཨ་ནི་ལས་རིམ་འདི་ཚོ་ཚང་མ་མི་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ལ་ཡ་སྙན་སེང་ཞུ་གི་ཞུ་གི་བྱས་བྱས་འདུག་བྱས་བྱས་མར་ཕྱག་ལས་དེ་བང་རིམ་ཅན་སླེབས་བྱས། ཨ་ནི་ཨ་རིའི་གྲོས་ཚོགས་ནང་དོན་ཚན་ལྔའི་གསུང་བཤད་དང་། ཨ་ནི་དབུ་མའི་ལམ་འདི་ད་ཅིག་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཐུབ་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ནའི་དགོངས་བཞེས་ཆེན་པོ་གནང་ས་ཡོད་པ། བོད་མི་མང་ལ་ཐབས་ལམ་ཡོད་པ། རྒྱ་ནག་གཞུང་ལ་གོ་སྐབས་ཡོད་པ། ད་འདི་གནད་དོན་དེ་འདི་འདྲ་ཞིག་འདུག་ཆགས་པ་འདྲ། བུ་ཆུང་ལགས། ད་ད་ལྟ་གོང་དུ་སྐུ་ངོ་གསུངས་པ་ནང་བཞིན་87ལོ་ལ་ཡ་ཞི་བའི་གྲོས་འཆར་དོན་ཚན་ལྔ་འདི་བཀའ་སློབ་གནང་། འདིའི་རྗེས་ལ་ད་རིམ་པས་བྱས་ད་སྐྱབས་མགོན་རིན་པོ་ཆེ་ཨ་རིའི་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་ཨ་རིའི་ཆབ་སྲིད་ཀྱི་མི་སྣ་མཇལ་འཕྲད་གནང་ཡ་དེ་འདྲའི་ད་ཅིག་ལེའུ་ཅིག་མར་འགོ་བཙུགས་འདུག་བ། ང་ཚོ་ལོ་རྒྱུས་ལ་ཕར་དཔྱད་ཞིབ་བྱས་པ་ཡིན་ན། དེ་ནས་ལྷག་པར་དུ་88 89དེ་བར་ལ་ཡ་ད་ཅིག་ད་ལྟ་ང་ཚོ་བོད་པ་ལ་ཡོད་བསྡད་ཀྱི་ཨ་རི་གཞུང་རྒྱབ་སྐྱོར་ཡོད་བསྡད་ཀྱི་དཔེར་ན་རླུང་འཕྲིན་གཉིས་བཙུགས་ཡས་ཡིན་ནའི་རེད། མཐོ་རིམ་སློབ་གྲྭ་ཁག་ལ་ཡ་སློབ་སྦྱོང་བྱེད་ག་བཏང་ཡས་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་མི་1000གཞིས་ཆགས་ལེན་ཡས་ཡིན་ན་མང་པོ་ཞེ་པོ་ཅིག་87 88 89 90དེའི་གཡས་གཡོན་དེ་ལ་ཡ་བྱུང་ཤག་སྐབས་དེ་དུས་ད་གཙོ་བོ་དེ་གྲོས་ཚོགས་ནང་ནས་ད་རྒྱབ་སྐྱོར་དང་གྲོས་ཆོད་བཞག་པ་དེ་གནས་ཚུལ་བྱུང་འདུག་བ། བྱས་ཙང་སྐབས་དེ་དུས་ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་དོན་གྱི་རྒྱབ་སྐྱོར་གྱི་གནས་སྟངས་དང་། ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་གནས་སྟངས་དེ་སྐུ་ངོ་ད་གིན་གསུངས་པ་ནང་བཞིན། 79དང་སྐབས་དེ་དུས་གནས་སྟངས་བྱས་པ་ཡིན་ན་ཚད་གཞི་ར་ཅིག་ག་འདྲ་ཅིག་སླེབས་བསྡད་ཡོད། ད་འདི་མཁྱེན་པ་ལ་དང་པོ་རྒྱབ་ལྗོངས་ཏོག་ཙམ་མཁྱེན་ན་མ་འགྲོ། གཞི་རྩའི་གོང་གསུངས་པ་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ནང་ལ་དེའི་སྐབས་ཀྱི་འཐུས་མི་ཕལ་ཆེར་བོད་དོན་ལ་ཐུགས་ཁུར་བཞེས་མཁན་གྲངས་འབོར་མང་པོ་མེད་པ་འདི་ཁོ་དངོས་ཡོད་གནས་ཚུལ་ཆགས་ཐུབ། ཡིན་པ་ཡིན་ན་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་བོད་དོན་ལ་ཞེན་ཁོག་ཡོད་པ་དང་ཅིག་དོ་སྣང་ཡོད་པ་དང་ཅིག་ཡང་སེམས་འཚབ་ཡོད་པ་འདི་59ནས་བྱས་ཏེ་ཏོག་ཙམ་སྤྱི་ཚོགས་ནང་ལ་དཔེར་ན་བོད་སྐོར་ཐོས་མྱོང་མཁན་ཅིག་འགྲོ་མྱོང་མཁན་གང་དག་ཁོ་ཚོས་ཀྱི་དེའི་ས་བོན་དེ་ཡོད་པ་རེད། དེ་ཡིན་དུས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་མང་ཚོགས་ཀྱི་སྐུལ་མ་ཅིག་བྱུང་བ་ཡིན་པས་ན་ཤུགས་མ་གཏོགས་ཀྱི་དེའི་བག་ཆགས་དེ་གྲོས་ཚོགས་ཀྱི་ནང་ལོགས་སད་འདུག་དེ་ཡིན་དུས་ངའི་བསམ་པ་ལ་ད་ལྟ་ཅིག་དོན་གཅོད་ཁང་གི་དེ་སྐབས་ནས་ཕྱག་ལས་གནང་བ་བྱས། དེའི་རྗེས་88ལོ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ང་ཚོའི་མཛད་གཙོ་རྣམ་པ་ཚོ་ཁོ་རང་ཚོ་ཆེད་མངགས་དགོངས་པ་བཞེས་བྱས་བཙུགས་གནང་བ་རེད། དམིགས་བསལ་ཅིག་ཝ་ཤིང་ཊོན་ཌི་སི་འདི་བཙུགས། དེ་ཚོ་ཚང་མའི་བརྒྱུད་བྱས་ག་རེ་ཆགས་བསྡད་པ་རེད་ཟེར་ན། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་བག་ཆགས་ཡོད་པ་དང་། དེ་ནས་རྒྱལ་བ་རིན་པོ་ཆེ་གི་ཡང་ཆིབས་བསྒྱུར་ན་རིམ་གྱི་ད་ཅིག་མཛད་པ་འཕྲིན་ལས་ཀྱི་དེ་ཚོའི་རྐྱེན་པས་བག་ཆགས་ཚང་མ་བསྡུས་བྱས། ད་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ཡིན་ནའི་བོད་དོན་ཐོག་ལ་དོ་སྣང་བྱེད་དགོས་ཡ་ཅིག་བྱས་པ་ཡིན་ན། དངོས་སུ་བོད་པ་ལ་ཕན་ཐོགས་ཡོད་པ་གང་ཞིག་ལ་ཁོ་རང་ཚོ་གི་ཆབ་སྲིད་འགྲོ་སྟངས་ཐོག་ལ་ཅིག་ཁེ་ཕན་ཅིག་གཟིགས་ན་ཅིག་གང་ལྟར་འདི་འདྲས་བརྒྱུད་བྱས། ཨ་རིའི་གྲོས་ཚོགས་ནང་80 གྲངས་ནས་ད་90དེ་ད་ལྟ་བར་དུ་ད་ཅིག་འཐུས་མི་འདི་ནས་བོད་དོན་ཐོག་ཐུགས་སྣང་མང་རུ་བཞེས་ཡ་འདི་འདྲས་ཆགས་བསྡད་པ་རེད། དེ་ནས་ཁོང་91ལོ་ལ་ཡ་སྲིད་འཛིན་བུ་ཤ་སྐུ་བགྲེས་པས་སྐྱབས་མགོན་རིན་པོ་ཆེ་ཕོ་བྲང་དཀར་པོའི་ནང་ལ་མཇལ་ཁ་ཞུས། དེ་ནས་བཟུང་ནས་ད་ད་ལྟ་བར་དུ་སྲིད་འཛིན་རིམ་པས་སྐྱབས་མགོན་རིན་པོ་ཆེ་ད་ཕོ་བྲང་དཀར་པོའི་ནང་མཇལ་ཁ་ཞུ་ཡས་ཀྱི་ད་གནས་སྟངས་དེ་འདུག་བྱས་ཡོང་བསྡད་ཀྱི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། དེ་ཚོ་ཡོང་མཁན་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀའི་ཆབ་སྲིད་འགྲོ་སྟངས་དེ་བལྟས་དུས་ཙ་ནས་གྲོས་ཚོགས་འཐུས་མི་གིས་སྲིད་གཞུང་ལ་ཡ་ད་ག་འདྲ་འབོད་སྐུལ་དང་གནོན་ཤུགས་དང་དེ་འདྲའི་བརྒྱུད་ནས་ཡོང་བསྡད་ཀྱི་རེད་ཅེས་རེད་འདུག་བ། ང་ཚོ་འདུག་སེ་ཕར་ཅིག་གི་ཨ་རི་དང་བོད་པའི་གི་གནས་ཚུལ་དཔྱད་ཞིབ་བྱེད་དུས་ཙ་ནས་དཔེར་ན་89 90གྲངས་དེ་བ་ལ་ཡ་ཨ་རིའི་གི་གྲོས་ཚོགས་ནང་ལ་ཡ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་ད་ལྟ་གོང་དུ་བུ་ཆུང་ལགས་གསུངས་ནང་བཞིན་མང་པོ་མེད་པ་ཡིན་ནའི་ཡོད་པ་དེ་སྐད་དེ་ནུས་པ་ཆེན་པོ་དབང་ཤུགས་ཆེན་པོ་གྲོས་ཚོགས་ནང་ལ་ཡ་ཚད་འཛིན་ཐུབ་མཁན་དེ་འདྲས་རེད་འདུག་བ། བྱས་ཙང་སྐབས་དེ་དུས་རྣམ་པ་ཚོ་ཕྱག་ལས་གནང་བའི་སྐབས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། གྲོས་ཚོགས་འཐུས་མི་དེ་ཚོས་ཀྱི་བོད་པའི་ཐོག་ལ་སེམས་ཁུར་ལེན་སྟངས་དང་ཁོང་ཚོས་ལེན་དགོས་པའི་རྒྱུ་མཚན་དང་དེ་གོང་ད་བུ་ཆུང་ལགས་གསུངས་པ་ནང་བཞིན་ཅིག་རེད་པས། ཡང་ཁོ་བོད་པའི་གནས་སྟངས་ད་ག་རང་ད་དཔེར་ན་དེ་སྐབས་དེ་དུས་ཡིན་ན་བོད་ནང་ལ་ཡ་ལས་འགུལ་རིམ་པ་སྔ་ཕྱི་བྱུང་བའི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཚོའི་ཤུགས་རྐྱེན་དང་ཅིག་ག་འདྲ་རེ་བྱུང་བསྡད་ཡོད་རེད། ད་ཤུགས་རྐྱེན་མང་པོ་རེད་བསམ་གྱི་འདུག་གཅིག་ནས་1979ནས་ད་ལྟ་ཨ་ནི་སྲིད་འཛིན་བུ་ཤི་མཇལ་ཡག་བར་དེ་དུས་ཚོད་དེའི་ནང་སྐུ་མདུན་ཆིབས་བསྒྱུར་རིམ་པ་བྱུང་བ་རེད། ཆིབས་བསྒྱུར་རིམ་པ་བྱུང་བ་དང་ཆབས་ཅིག་ད་ལྟ་ཞུས་པ་ནང་བཞིན་གྲོས་ཚོགས་ནང་ཐོག་མར་ད་ཅིག་སྙན་གྲགས་མེད་པ་གྲོས་ཚོགས་ཚོགས་མི་དཀྱུས་མ་ཁ་ཤས་ཅིག་གིས་རྒྱབ་སྐྱོར་བྱས་པ་ཡིན་ནའི་ཨ་ནི་མཇལ་འཕྲད་དེ་ཚོའི་ནང་ལ་ཨ་ནི་གྲོས་ཚོགས་ནང་གི་མིའི་དབུ་ཁྲིད་མང་པོ་ཡོད་རེད། ཚོགས་ཆུང་ཁག་གི་དབུ་ཁྲིད། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལ་སོགས་པ། ཨ་ནི་གྲོས་ཚོགས་གོང་མའི་ཚོགས་གཙོ་སོགས། ཨ་ནི་ཁོ་རང་ཚོ་ཡིན་ནའི་མཇལ་འཕྲད་རེ་བྱུང་དུས་དཔེ་ག་རེ་ཟེར་རེད། རྒྱལ་བ་རིན་པོ་ཆེ་ལ་བརྩེ་བ་དང་ཅིག་ཡིད་ཆེས་རུ་ཤུགས་ཆེན་པོ་ཅིག་གནས་པའི་བཟོ་ཅིག་གི་རྣམ་འགྱུར་ཅིག་ཐོན་པ་རེད། ཁོས་འདིས་གྲོས་ཚོགས་ནང་གི་ད་བོད་དོན་ཐོག་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཆགས། ད་ག་ནང་བཞིན་སྲིད་འཛིན་བུ་ཤི་མཇལ་ཡ་རེད་པ་བྱས་ནས་དཔེར་ན་ད་སྲིད་འཛིན་བུ་ཤི་གི་སྐུ་མདུན་མཇལ་འཕྲད་ཞུས་པ་ནས་བཟུང་སྟེ་ཨ་ནི་ལུང་པ་མང་པོ་ཅིག་ལ་སྲིད་བློན་དང་རྒྱལ་པོ་ཞིག་དག་གི་མཇལ་འཕྲད་ཞུ་ཡག་གི་ད་སྒོ་རབ་དེ་ཕྱེ་བ་རེད། ཁོ་འདི་སྲིད་འཛིན་བུ་ཤི་གི་མཇལ་འཕྲད་ཞུས་པ་དེ་དངོས་གནས་ང་ཚོ་རྒྱལ་རབས་ནང་འཁོད་དགོས་ཡ་ཞིག་དང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ཡིན་ནའི་གྲོས་ཚོགས་ནང་ལ་ཤུགས་ཆེན་པོ་ཡོད་པ། མི་མང་ནང་རྒྱབ་སྐྱོར་ཡོད་པ་དང་ཐོག་ལ་དཔེར་ན་སྲིད་འཛིན་བུ་ཤི་རང་གི་ཡང་སྐུ་མཆེད་འདི་འདྲའི་ཁ་ཤས་བོད་དོན་ཐོག་ལ་ཐུགས་སྣང་ཆེན་པོ་བྱས་བྱས་ཡང་ང་ཚོ་འབྲེལ་བ་ཟབ་པོ་ཡོད་རེད། འདི་འདྲའི་གི་ཐོག་ནས་ཕལ་ཆེར་གཅིག་བྱས་ན་མཇལ་འཕྲད་ཡོང་ཡག་གི་ཐོག་ལ་ནུས་པ་ཅིག་ཁོ་རང་ཚོས་སྤེལ་མེད་འགྲོ། ཁོ་འདི་ཚོ་ད་ཅི་ཞུས་པ་ནང་བཞིན་རེད། ནུས་པ་རབ་དེ་ཕྱོགས་མང་པོ་ཅིག་ནས་སྤེལ་ཐུབ་པ། ཨ་ནི་གཙོ་བོ་མི་ག་རེ་ཟེར་རེད། ད་ཆབ་སྲིད་ཀྱི་ལམ་ཟེར་བ་རེད་དེ། ཁོ་རང་ཚོས་བལྟས་པ་ཡིན་ནའི་བོད་པ་ཚོ་གཅིག་གི་ལམ་ཁ་རབ་གསལ་པོ་ཞིག་འདུག་སྒྲུབ་ཐུབ་ཡག་གི་འཆར་གཞི་ཞིག་འདུག་བསམ་པའི་མཐོང་ཚུལ་བཅས་བྱུང་། ང་རང་ཚོའི་ངོས་ནས་ད་འགོ་ནས་མར་སྤྱི་པའི་སྒྲིག་འཛུགས་མི་མང་གང་ཅིའི་ཐད་ནས་ཅིག་གསལ་པོ་ཅིག་རྣམ་པ་བསྟན་ཐུབ་པ་དེ་ཚོ་མང་པོ་ཅིག་ད་ཡར་འཛོམས་བྱས་ཨ་ནི་གྲུབ་འབྲས་ཆེན་པོ་ཐོན་མེད་འགྲོ་ཟེར། དེ་ཐོག་ངས་ཅིག་ཞུ་དགོས་དེ་དོན་དག་ད་དུང་གཉིས་གཅིག་བསྟན་མེད་འགྲོ། གཅིག་དེ་དེའི་སྐབས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ག་རེ་གྲང་དམག་གི་དུས་ཚོད་དེ་འདྲ་ཅིག་ཡིན་དུས། ཕྱོགས་གཅིག་ནས་ཨ་མི་རི་ཀའི་གི་དམར་ཤོག་རྒྱལ་ཁབ། ཨ་མི་རི་ཀ་ཙམ་མ་རེད། ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་དང་གཅིག་དམར་ཤོག་རྒྱལ་ཁབ་དབར་གྱི་ཕན་ཚུན་འགྲན་ཟླ་འདིའི་རྐྱེན་པས། དམངས་གཙོའི་རྒྱལ་ཁབ་ཚང་མས་ཀྱི་དམར་ཤོག་ལ་ནུས་པ་གང་ཉུང་བ་བཟོ་ཐུབ་ཡག་གི་ཐབས་ཤེས་བྱས་པའི་བོད་དེ་ཁོ་ཚོས་དཔེར་ན་ཨ་རི་གསང་བའི་སྡེ་ཚན་བཟོ་རོགས་བྱས་པ་ཡིན་ན། ཕལ་ཆེར་ཁོ་རང་ཚོ་གིས་བེད་སྤྱོད་བྱེད་ཐུབ་ཡག་གི་གནས་ཚུལ་ཅིག་ཆགས་བསྡད་པ་འདི་འདྲའི་ཚོ་ལ་ཐུགས་སྣང་ཅིག་ཡོང་བ་རེད། གཉིས་པ་དེ་ལ་བོད་ནང་གི་གནས་ཚུལ་ཐབས་སྡུག་པོ་དེ་རྒྱལ་སྤྱིའི་ནང་ལ་སྙན་ཐོ་ཐོན་པ་དེ་ཚོས་ཅིག་ཨ་མི་རི་ཀའི་སྤྱི་ཚོགས་དང་དེ་ཚོས་ཁོ་ཚོས་གཟིགས་པ་བཟོ་རེད། གསུམ་པ་དེ་ལ་79འི་རྗེས་ལ་ཡིན་པས་ན་ང་ཚོའི་བཙན་བྱོལ་བོད་གཞུང་དང་ཅིག་རྒྱ་ནག་གཞུང་དབར་འབྲེལ་བ་བྱེད་ཅིག་ས་ཆ་དེ་རྒྱལ་སྤྱིའི་ནང་ལ་དཔེར་ན་ཨ་མི་རི་ཀ་སོགས་ར་བྱས་ན་རྒྱ་ནག་དང་ང་ཚོའི་བོད་རྡ་རམ་ས་ལའི་གི་སྒྲིག་འཛུགས་དབར་གྱི་འབྲེལ་བ་དེ་བྱུང་བའི་སྐབས་ལ་དོ་སྣང་དེ་ཤུགས་མ་ཐུག་གི་ཅིག་མང་ཡོང་བ་དེ་ཁོ་གསལ་པོ་ཆགས་འདུག་དེ་ཚོ་ཚང་མས་ཀྱི་འབྲེལ་བྱས་ད་གནས་ཚུལ་དེ་ཆགས་འདུག་རེད་དེ། བུ་ཆུ་ལགས། ད་དཔེར་ན་93 95 དེ་ནས་2008 འདི་བར་དུ་དེ་ལ་ཡ་དཔེར་ན་ད་ཨ་མི་རི་ཀའི་གྲོས་ཚོགས་ནང་སྤྱིར་བཏང་དུ་ཝ་ཤིང་ཊོན་ནང་ལ་ཡ་དཔེར་ན་བཤད་སྲོལ་ཅིག་ལ་ཅིག་བོད་པའི་གི་གནས་ཚུལ་དེ་ཨ་རིའི་གྲོས་ཚོགས་ནང་ལ་ཡ་ཞེ་པོ་ཅིག་གི་ཤུགས་ཆེན་པོ་དང་རྒྱབ་སྐྱོར་བྱེད་མཁན་ཚོ་ལ་ནས་འཛེམ་ཟོན་མེད་པ་ཅིག་དཀའ་ངལ་མེད་པའི་རྒྱབ་སྐྱོར་བྱེད་གནས་སྟངས་ཅིག་ཡོད་རེད། དེ་དུས་དེ་འདྲའི་བཤད་སྲོལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་མ་ཟད་ད་དཔེར་ན་དུ་ལོ་རྒྱུས་དཔྱད་པ་ཡིན་ན་དཔེར་ན་2002ལོ་ལ་ཡ་དཔེར་ན་ཨ་རིའི་གྲོས་ཚོགས་ཀྱིས་བོད་དོན་ཐོག་གི་ཨ་ནི་ཁྲིམས་འཆར་ཅིག་གཏན་འབེབས་གནང་བ་རེད། དེའི་རྗེས་ལ་ཡ་2007ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་གསེར་གྱི་གཟེངས་རྟགས་ཕུལ་བ་རེད། དེའི་ལོ་གཅིག་ཙམ་གྱི་རྗེས་ལ་ཡ་ཨ་རིའི་གྲོས་ཚོགས་སྐུ་ཚབ་འཐུས་མི་ཁོ་རང་རྡ་རམ་ས་ལ་བཅར་བ་རེད། ད་དེ་ཚོ་གཅིག་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་དེ་ཞེ་པོ་ཅིག་ཚད་མཐོ་པོ་ཅིག་ཕལ་ཆེར་ད་ཅིག་ཉམས་ཞིབ་གནང་མཁན་ཚོས་ངོས་འཛིན་གནང་གི་ཡོད་ས་རེད། ད་དེ་ཚོ་ཡོང་ཡས་ལ་ཡ་ཡང་ཁོ་གཅིག་གི་རྩ་བའི་མི་ཨ་རིའི་གྲོས་ཚོགས་འཐུས་མི་ཚོས་རྒྱབ་སྐྱོར་ཡོད་རེད། ཡིན་ན་ཡང་ཁོ་གཅིག་བརྒྱུད་རིམ་མང་པོ་ཅིག་ནས་འགྲོ་དགོས་དུས་ཙ་ནས་སུ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་རྒྱུན་དུ་དཔེར་ན་ཅིག་རྡ་རམ་ས་ལ་ནས་ཕྱག་ལས་གནང་མཁན་ཚོ་ཡིན་ནའི་རེད། དུ་བ་དཔེར་ན་ཅིག་ཕྱག་ལས་གནང་མཁན་ཚོ་ཡིན་ནའི་རེད། ཕྱག་ལས་མང་པོ་ཅིག་དཔེར་ན་ཅིག་གནང་དགོས་ཀྱི་ཡོད་རེད། བུ་ཆུང་ལགས་ཀྱིས་འདི་ཚོ་ཅིག་དྲན་གསོ་གནང་བ་ཡིན་ན། ལས་ཀའི་དུས་ཚོད་སྒང་ལ་ཡ་ད་ཅིག་ནུས་པ་དང་དུས་ཚོད་ག་ཚོད་ཅིག་སྤུངས་ཐུབ་ཡོད་རེད། ག་ཚོད་བྱེད་དགོས་ཀྱི་ཡོད་རེད། ག་འདྲ་རེད་ཡོད་རེད། ཕྱོགས་བསྡོམས་བྱས་པས་ན་ད་ལྟའི་བར་དུ་ད་ང་ཚོ་ཅིག་ཕྱོགས་གཅིག་ནས་བོད་ཀྱི་གནས་སྟངས་ཐབས་སྡུག་པོ་དེ་ཡིན་པས་ནས་ཨ་མི་རི་ཀའི་ནང་ཆ་བཞག་པས་ན་ཨ་རི་གཞུང་གིས་བོད་དོན་ཐོག་ལ་མང་ཚོགས་ཐུགས་ཁུར་ཡོད་པ་དེ་ད་ཅིག་རྡོག་སྒྲིལ་བྱས་གཞུང་གི་སྲིད་བྱུས་ལ་ཅིག་གཏན་འབེབས་བཟོ་ཡ་དེ་ག་ལ་གང་འཚམ་ཡག་པོ་གནང་ཐུབ་རེད་བསམ་གི། ད་ལྟ་བཀའ་གནང་བ་ནང་2002ལོའི་གི་བོད་ཐོག་ཅིག་སྲིད་བྱུས་ཀྱི་ཁྲིམས་ཡིག་དེ་གཞི་བཞག་པས་ན་ད་ནས་བཟུང་སྟེ་ད་ཨ་མི་རི་ཀའི་ནང་ལ་ཆབ་སྲིད་ཚོགས་པ་སུ་ཡིན་མིན་མ་ལྟོས་པ། སྲིད་འཛིན་སུ་གནང་གི་མིན་མ་ལྟོས་པ། གཞི་རྩའི་བོད་དོན་ཐོག་ལ་ཨ་མི་རི་ཀ་གཞུང་ནས་གནང་དགོས་ཡ་འགའ་ཤས་ཅིག་གནང་དགོས་ཀྱི་ཡོད་རེད། ཁྲིམས་ཐོག་རང་ནས། ད་དེ་ཚོ་ད་ཅི་ང་ཚོ་གོང་དུ་བཀའ་མོལ་གནང་བའི་བག་ཆགས་ད་ས་བོན་སོགས་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་ད་ག་ནང་བཞིན་ཨ་རིའི་མང་ཚོགས་ཀྱི་ལས་འགུལ་དེ་ཚོ་དེའི་སྒང་ལ་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་པ་དེ་ཨ་མི་རི་ཀའི་ནང་ལོགས་ལ་ཚོར་བ་དེ་ཤུགས་ཆེན་པོ་སླེབས་ཡོང་དུས་དེ་ཚོ་ཚང་མ་འདི་གི་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཅིག་དགོངས་པ་བཞེས་ཕྱོགས་ལ་འགྱུར་བ་ཕྱིན། འདིའི་ནང་ནས་གྲོས་ཚོགས་འཐུས་མི་གི་ད་རིམ་པ་དེ་བརྗེ་པོ་བརྒྱབ་དུས་ད་དེང་སང་ད་ཕེབས་པའི་གྲོས་ཚོགས་འཐུས་མི་འགའ་ཤས་དངོས་གནས་ཁོ་དངོས་ཤུགས་བརྒྱུད་གསུམ་ནས་བོད་པའི་ཐོག་ལ་ཅིག་ཐུགས་ཁུར་བཞེས་མཁན་ཞིག་ལས་དོན་ཙམ་མིན་པ་དེ་འདྲ་ཡིན་དུས་འདི་ཚོའི་ཐོག་ནས་ཨ་ནི་དཔེར་ན་ཨ་རིའི་དོན་གཅོད་ཁང་དང་དེ་དམིགས་བསལ་སྐུ་ཚབ་རྒྱལ་རབས་ཁོ་རང་ཚོ་བཀའ་བསྡུར་གནང་བྱས་གང་ལྟར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གི་ཡིན་ནའི་རེད། འཐུས་མིའི་ལས་བྱེད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕར་ངོ་སྤྲོད་ཞུ་ཡ་ད་ཅིག་ལས་འགུལ་མང་པོ་རྐྱེན་པས་གནས་ཚུལ་འདི་ཚོ་ཚང་མ་རྡོག་རྡོག་སྒྲིལ་བྱས་སྡེ་པ་གི་འགྲོ་ལུགས་དེ་བེད་སྤྱོད་གནང་ཐུབ་བྱས་ད་འབྲས་བུ་དེ་ཚོ་དཔེར་ན་ད་ལྟ་གསུངས་པ་དེ་ཚོ་ཚང་མ་ཐོན་ཐུབ་པ་རེད། དེ་ནས་སྐུ་ངོ་བསྟན་འཛིན་ལགས་ད་ཡང་བར་ལམ་ཅིག་ནས་ད་དཔེར་ན་ཅིག་ ད་འདི་གོང་དུ་ང་ཚོ་བཀའ་མོལ་བྱུང་ནང་བཞིན་རེད། ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་པའི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་སྔོན་མ་ཡིན་ན་དཔེ་དེ་སྙན་གྲགས་ཆེན་པོ་ད་ཅིག་མི་གང་ག་གིས་ངོས་འཛིན་བྱེད་ཐུབ་ཡས་ཀྱི་གྲོས་ཚོགས་འཐུས་མི་སྙན་གྲགས་ཆེན་པོ་མང་པོ་དེ་འདྲས་ཅིག་ཡོད་རེད་བ། ད་དེ་གས་མང་པོ་ཞེ་པོ་ཅིག་དགུང་ལོ་གི་ཕར་གྱི་རྒས་ཡོལ་ཕེབས་པ་དང་ཡང་མང་པོ་ཅིག་ནི་གྲོངས་ནས་མེད་པ་བྱས། ད་གང་ལྟར་གྲོས་ཚོགས་ཁོ་རའི་ནང་ལ་ཡ་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་སྔ་མོའི་མི་རྙིང་པ་མང་པོ་ཞེ་པོ་ཅིག་ད་མ་བཞུགས་ཀྱི་གནས་སྟངས་ཆགས། ཨ་ནི་གྲོས་ཚོགས་འཐུས་མི་གསར་པ་མང་པོ་ཞེ་པོ་ཅིག་ཕེབས། ཨ་ནི་དེའི་སྒང་ལ་ཡ་ཨ་རིའི་གྲོས་ཚོགས་ཁོ་རང་ནང་ལ་ཡ་གྲོས་ཚོགས་འཐུས་མི་ཚོའི་ནང་ལ་ཡིན་ནའི་ཅིག་གི་མི་རབས་གསར་རྙིང་གི་འགྱུར་བ་འགྲོ་ཡས་ཀྱི་དུས་ཚོད་ཅིག་ད་ལྟའི་ཆ་ལ་ཡིན་ན་ཆགས་བསྡད་ཡོད་རེད། བྱས་ནས་དེའི་འགྱུར་བ་དེ་གི་སྐུ་ངོ་ཏུས་ཕར་གཟིགས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཐོག་ལ་ཡ་ཤུགས་རྐྱེན་ག་ཚོད་འགྱུར་བ་ར་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད། ད་བོད་དོན་ཐོག་ལ་རྒྱབ་སྐྱོར་དེ་མི་ལ་འགྱུར་བ་ཕྱིན་པ་ཡིན་ནའི་རྒྱབ་སྐྱོར་གྱི་གནས་སྟངས་དེ་མུ་མཐུད་ད་ག་རང་གནས་བསྡད་པ་ཅིག་གཟིགས་ཀྱི་ཡོད་ན། ད་རྒྱབ་སྐྱོར་གནས་སྟངས་འདི་རང་བཞིན་གྱིས་ཕྲན་བུ་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་གཅིག་ནས་ད་ལྟ་གསུངས་པ་ནང་བཞིན་རེད། མི་རབས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་རེད། ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཡིན་ན་ད་ལྟ་ང་ཚོ་ད་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་མཚན་སྙན་གྲགས་ཅན་གྱི་གཅིག་ནི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་རེད། ད་ཁོ་རང་ཡིན་ནའི་གཅིག་བྱས་ན་ད་དགུང་ལོ་རྒས་པོ་ཕེབས་བྱས་ད་གྲོས་ཚོགས་ནང་རྒྱུན་རིང་ལ་བཞུགས་མ་བཞུགས་གསལ་པོ་ཡོད་མ་རེད། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལ་ཌའི་ཨན་ཕའིན་སི་ཊན་ཞུ་མཁན་ཁོ་རང་ང་ཚོ་རྒྱབ་སྐྱོར་གནང་མཁན་གཙོ་བོ་ཅིག་རེད། ཁོ་རང་ཕལ་ཆེར་ལོ་གཉིས་ཙམ་ནང་ལ་ཁོ་རང་འོས་བསྡུ་དེ་བསྐྱར་དུ་སླེབས་དུས་གཅིག་བྱས་ན་བཞུགས་ཀྱི་མ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་འགྱུར་བ་གཅིག་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་ད་ཆབ་སྲིད་ཀྱི་ནང་ཁུལ་གྱི་ཨ་མི་རི་ཀའི་ནང་ཆབ་སྲིད་འགྱུར་བ་ཕྱིན་བྱས་འདས་པའི་ལོ་བཅུ་གྲངས་ནང་ལ་གཅིག་ནས་ཕྱིའི་དམག་འཁྲུག་ད་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་འདི་མི་ཚང་མ་དཔེ་ད་ནུས་པ་བཏང་ས་རབ་དེ་འདིའི་སྒང་ལ་རེད། ད་འདིའི་རྗེས་ད་ལྟ་སྲིད་འཛིན་ཨོ་བྷ་མ་གནང་པའི་སྐབས་དེ་ཨ་མི་རི་ཀའི་དཔལ་འབྱོར་དང་འདི་རེད། དེ་འདྲ་ཡིན་ཙང་ཕྱི་སྲིད་སོགས་འདི་ཙམ་གྱི་ནུས་པ་ཐོན་པ་ཕྱག་ལས་གནང་མ་ཐུབ་པའི་ཐོག་ལ་རྒྱ་ནག་གི་ཅིག་ཚོང་གི་ནུས་ཤུགས་རེད། ཆབ་སྲིད་ཀྱི་ལྟ་བ་རེད། ད་ག་ནང་བཞིན་ད་དྲག་པོའི་ཐོག་ནས་ཅིག་ནུས་པ་རུ་ག་རུ་སྤེལ་གྱི་ཡིན་ཟེར་ཡག་གི་རྣམ་པ་དེ་ཐོན་དུས། བོད་དོན་ཐོག་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡག་དེ་ཕྲན་བུ་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་བུ་ཆུང་ལགས། ད་རྒྱུན་དུ་ནས་འདི་སྒང་ལ་ཕྱག་ལས་གནང་གི་ཡོད་དུས་ཙང་ནས་ད་ལྟ་སྐུ་ངོས་གསུངས་པ་དེ་ནང་བཞིན་ཅིག་གི་དགོངས་པ་ལ་ཡ་ད་ཅིག་མཉམ་ཡོང་བསྡད་ཀྱི་ཡོད་ན། ཡང་ཁོ་དེ་གནས་སྟངས་ཏོག་ཙམ་མ་འདྲ་རེད་ཟེར་གྱི་ཡོད་ན། འདི་འགྱུར་བ་དེ་ཚོ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་ལྟ་གསུངས་པ་ནང་བཞིན་སྔོན་མའི་ཅིག་བོད་དོན་ཐོག་ཐུགས་ཁུར་ཆེན་པོ་བཞེས་མཁན་ཁོ་རང་ཚོ་ཅིག་ཕེབས་དུས། རྗེས་མ་ཕེབས་མཁན་དེ་ཚོ་ཁོང་ཚོའི་གི་ཡང་ཅིག་རྒྱབ་ལྗོངས་གསར་པ་གཞན་པ་ཅིག་སླེབས་བསྡད་དུས། ཨ་མི་རི་ཀའི་གི་དེའི་ནང་ལོགས་ལ་ཅིག་དེ་རེད་འདུག་ག་གྲོས་ཚོགས་འཐུས་མི་ཅིག་གིས་བོད་དོན་ཐོག་ཐུགས་ཁུར་བཞེས་པར་ཁོང་ཚོ་ཅིག་གི་དུས་དང་རྣམ་པ་ཀུན་ཏུ་ཅིག་ཞུ་གཏུག་ཞུས་པ་རེད། དེ་མིན་ནས་འབྲེལ་མཐུད་བྱས་བྱས་གང་ལྟར་ལོ་མང་པོའི་རིང་ལ་ཅིག་དང་པོ་སྒེར་ཐོག་ནས་ཅིག་ཐུགས་ཁུར་བཞེས་ཐུབ་ཡ་ཐབས་ཤེས་ཅིག་དེ་ནས་འདིའི་ལས་དོན་ཕར་ཕེབས་ཐུབ་ཡ་འདི་ཁོ་རང་ད་ཨ་མི་རི་ཀའི་སྤྱི་ཚོགས་བཤད་སྟངས་བྱས་ན་ཚོང་ཅིག་རེད་འདུག་ཚོང་འདི་ཤེས་ཐུབ་པ་ཡིན་ན་དེ་ལ་དཔག་པའི་ལས་དོན་སྤེལ་ན་ལམ་སང་ཅིག་ཉི་མ་གཅིག་ནང་ལ་གྲོས་ཚོགས་འཐུས་མི་གཅིག་རྒྱབ་སྐྱོར་རག་ཐུབ་ཡ་ཟེར་མཁན་ཐེངས་གཅིག་རག་པ་ཡིན་ན་འདི་མུ་མཐུད་གནས་ཐུབ་ཡ་ཁག་པོ་རེད། ད་འདི་གནས་ཐུབ་ཡ་དཔེར་ན་ང་ཚོ་འདིའི་གི་མཛད་གཙོ་ཚོས་དགོངས་པ་བཞེས་བྱས་མ་འོངས་པའི་འཆར་གཞི་ཡིན་པ་ཡིན་ན་ཅིག་གྲོས་ཚོགས་འཐུས་མི་གསར་པ་དེ་ཚོས་གི་བོད་དོན་ཐོག་ལ་ཐུགས་ཁུར་བཞེས་ཕྱོགས་ག་འདྲ་གནང་དགོས་ཀྱི་མིན་འདི་དགོངས་པ་ཆེ་གཏིང་ཟབ་པོ་བཞེས་དགོས་ཡ་ཅིག་རེད། ད་དཔེར་ན་ད་རེས་སྐྱབས་མགོན་རིན་པོ་ཆེ་ཨ་རི་ནང་ལ་ཡ་ཆིབས་བསྒྱུར་གནང་ཡས་དེ་ད་རེས་ཀྱི་དཔེར་ན་ཝ་ཤིང་ཏོན་ཆིབས་བསྒྱུར་སྐོར་དེ་ལས་ད་ཕལ་ཆེར་གྲོས་ཚོགས་འཐུས་མི་དེ་འདྲ་མཇལ་འཕྲད་གནང་ཡས་ཀྱི་ཕལ་ཆེར་མཛད་འཆར་མེད་པ་འདྲ་གཅིག་བྱས་ན་ང་ཚོ་གནས་ཚུལ་ཤེས་རྟོགས་ཡོང་ཡས་བྱས་པ་ཡིན་ན། ཕེབས་ཐེངས་གཉིས་པ་དེ་ནང་ལ་ཡང་ཕལ་ཆེར་གྲོས་ཚོགས་འཐུས་མི་དང་འབྲེལ་བྱས་གནང་ཡས་མེད་འགྲོ་བསམ་པ་རེད་ཅིག་ཕལ་ཆེར་གནས་ཚུལ་དེ་འདྲས་ཅིག་གོ་ཡས་ཤིག་འདུག་བ། བྱས་ཙང་ནས་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་ཅིག་རྣམ་པ་གཉིས་ཀྱིས་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཨ་རིའི་གྲོས་ཚོགས་འཐུས་མི་དང་ད་ཅིག་གལ་སྲིད་གཞུང་གི་གནད་ཡོད་མི་སྣ་མཇལ་གྱི་ཡོད་ན་དུས་ཚོད་ཀྱི་ཆ་ནས་ད་རེས་ཆིབས་བསྒྱུར་འདི་གནད་འགག་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན་བུ་ཆུང་ལགས། གནད་འགག་ཆེན་པོ་ཞིག་རེད། ཕྱོགས་གཅིག་ནས་ད་ལྟ་བོད་ནང་གི་གནས་སྟངས་བྱས་ན་ཅིག་ད་ཅི་གང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཐབས་སྡུག་པོ་ཞེ་པོ་ཅིག་ཆགས་ཡོང་དུས་འདིའི་ཐོག་ལ་ཅིག་འགུལ་སྐྱོད་ད་ཡ་ཅིག་ཡང་མིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་ཅིག་དགོངས་པ་ཡག་པོ་ཅིག་བཞེས་ཐུབ་པ་བྱས་འདིའི་རྐྱེན་པས་སྲིད་བྱུས་འདི་ལ་ཅིག་བོད་མིའི་གཞི་རྩའི་ཐོབ་ཐང་འདི་ཚོ་བརྩི་བཀུར་ཞུ་ཡ་འདི་འདྲ་ཅིག་ཆགས་དགོས། དེ་མིན་པས་ན་རྒྱལ་སྤྱིའི་ནང་ནས་རྒྱ་ནག་གཞུང་ལ་གནད་དོན་འདི་ཚོའི་ཐོག་ལ་ཅིག་ཐུགས་ཁུར་བཞེས་དགོས་ཀྱི་ཡོད་པ་ཅིག་འབོད་སྐུལ་སྐུལ་མ་གནང་དགོས། ཨ་མི་རི་ཀ་ཆ་བཞག་པ་ན་ཉེ་ཆར་སྲིད་འཛིན་ཨ་རིའི་གི་ཕྱི་སྲིད་བློན་པོ་ཀེ་རི་མཆོག་རྒྱ་ནག་ལ་ཕེབས་དུས་བོད་དོན་ཐོག་གླེང་གནང་བ་རེད། ད་འདི་ཁོ་འགྲོ་བ་མིའི་ཐོབ་ཐང་གི་ཅིག་སྒྲོམ་གཞི་ནང་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས་མཛད་གཙོ་རྣམ་པ་ཚོ་མཇལ་འཕྲད་གནང་བའི་འདི་གི་བག་ཆགས་དེ་ག་རེ་ཡོང་གི་རེད་ཟེར་ན་ཁོ་རང་ཚོས་གི་ང་ཚོའི་བོད་པའི་གནད་དོན་འདི་ཅིག་གི་སེལ་ཐུབ་ཡ་ལ་འདུན་པ་ཅིག་སྐྱེ་ཐུབ་ཡ་དེ་འདུན་པ་དེ་སྐྱེ་ཐུབ་པ་ཡིན་ན་འདིའི་རྗེས་ལ་ད་ང་ཚོས་གི་ད་དེ་ཕྱག་ལས་གནང་མཁན་ཚོ་གིས་མུ་མཐུད་བྱས་སྐུལ་མ་ཞུས་བྱས་གང་ལྟར་འདི་གི་ཕར་རྡོག་རྡོག་ཅིག་སྲིད་བྱུས་ཐོག་ལ་འགྱུར་བ་ག་རེ་གནང་ཐུབ་ཀྱི་འདུག་འདི་དགོངས་པ་བཞེས་དགོས་ཅིག་རེད། སྐུ་མགྲོན་ཚོ་ལ་འདི་ད་གིན་བཀའ་འདྲི་ཞུ་ཡས་ད་ག་བྱས་འདི་ག་སྣོན་པ་ཅིག་འདི་བཀའ་འདྲི་ཞུ་འདོད་བྱུང་། ད་ ཕྱོགས་གཅིག་ནས་ཨ་རི་ནང་ལ་ཡ་ཆབ་སྲིད་དང་ཅིག་གྲོས་ཚོགས་འཐུས་མི་འགྱུར་བ་ཞིག་འགྲོ་བསྡད་ཡོད་རེད། ཕྱོགས་གཞན་དག་དེ་ལ་ཡ་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཐད་ནས་ཡིན་ནའི་ད་བར་ལམ་འདས་པའི་ལོ་གཅིག་གཉིས་ནང་ལ་ཡ་འགྱུར་བ་ཞིག་འགྲོ་བསྡད་ཡོད་རེད་བ། ད་དེ་ཚོ་གང་ག་སུ་ཕྱོགས་བསྡོམས་པ་ཡིན་ན་ད་དཔེར་ན་ད་རེས་སྐྱབས་མགོན་ཆིབས་བསྒྱུར་གནང་ཡས་དེའི་གནད་དོན་རེད། ད་ག་ནང་བཞིན་ད་ཅིག་མ་འོངས་པ་ལ་ཡ་ཕྱག་ལས་གནང་ཡས་ཀྱི་གནད་དོན་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ད་ཅིག་དགོངས་པ་གསར་པ་བཞེས་དགོས་ཡས་ཡིན་ནའི་རེད། ད་རེས་ཀྱི་ཆིབས་བསྒྱུར་འདི་ནས་རྨང་གཞི་གསར་པ་བཏིང་གནང་གི་ཡིན་ནའི་རེད། འདི་ག་འདྲས་ཅིག་དགོངས་པ་བཞེས་དགོས་རེད་དགོངས་པ་འདུག་ད་འདི་འགྱུར་བ་མང་པོ་རེད་བསམ་གྱི་འདུག་ད་ལྟ་གསུངས་ནང་བཞིན་རྩ་བའི་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་རྗེས་ཨ་ནི་གྲོས་ཚོགས་ཀྱི་ཐོག་མི་སྣ་མཇལ་འཕྲད་བྱུང་བ་དང་ཨ་ནི་ཅིག་སྲིད་འཛིན་མཇལ་འཕྲད་བྱུང་བ་ཡིན་ན་བོད་ཀྱི་རྩ་དོན་དང་བོད་མི་མང་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་གསལ་པོ་རེད། ད་ཡིན་ནའི་ཁོང་ཚོ་ཚང་མས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་དངོས་སུ་བཞེས་ཀྱི་མེད་པ་འདི་གནད་དོན་གཅིག་རེད། འདིའི་ཐོག་ལ་ང་ཚོ་བཙན་བྱོལ་ཡོད་པའི་སྒྲིག་འཛུགས་དེ་སྔོན་ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་འདི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བྱས་ཡོད་རེད། འདི་མིན་པའི་ཐོག་ལ་ཨ་ནི་ཉེ་བའི་ཆར་ད་ང་ཚོ་གཅིག་རྒྱ་ནག་གི་རྩ་ཁྲིམས་འོག་ལ་བས་མཐའ་གཅིག་ཏུ་གསལ་པོ་བྱས་བསྡད་ཀྱི་ཡིན་གསུང་ཡ་ལ་སོགས་པ། འདི་མེད་ན་གུང་ཁྲན་ཏང་གི་ད་སྲིད་བྱུས་ལ་ང་ཚོ་ག་རེ་ཟེར་རེད་དགག་བྱ་མེད་ཟེར་ཡ། དེ་ཚོ་ད་གནད་དོན་གལ་ཆེན་པོ་ཆགས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ཨ་རི་གཞུང་ལ་འགྱུར་བ་ཕྱིན་པ་ནང་བཞིན་ང་རང་ཚོའི་ཕྱི་ལ་ཡོད་པའི་སྒྲིག་འཛུགས་དེ་ལས་ད་འགྱུར་བ་ཆེན་པོ་ཕྱིན་པ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཚན་ཙམ་གྱི་ད་སྒྲིག་འཛུགས་ཟེར་ནས་མི་འདུག་བོད་རྒྱལ་ཁབ་ཀྱི་དབུ་ལ་ད་ལྟ་ད་མ་བཞུགས་ཡག་གི་དགའ་ལྡན་ཕོ་བྲང་ཟུར་དུ་གནང་ཡ་འདི། གཅིག་བྱས་ན་ད་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཆེ་ཤོས་ཅིག་དང་གཅིག་བྱས་ན་ད་གནད་འགག་ཆེ་ཤོས་ཅིག་ཆགས་པ་རེད་བསམ་གྱི་འདུག་ད་འདི་མཐའ་མ་བོད་ཀྱི་རྩ་དོན་ཐོག་ལ་ད་ག་རེ་ག་རེ་འབྱུང་གི་ཡོད་མེད་དེ་ང་ཚོ་ད་སུ་གཅིག་ལབ་ཐུབ་ཡག་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་དེ་ད་མཚན་བཞེས་མ་བཞེས་ཁྱད་པར་མེད་པའི་བཟོ་ཅིག་རེད་དེ། ད་འགྱུར་བ་འགྲོ་དུས་བོད་ཀྱི་གནས་ཚུལ་འདི་ནི་ད་ལྟའི་ཐག་ཆོད་ཡོད་མ་རེད། དཀའ་ངལ་ཆེན་པོ་བྱས་བྱས་རང་ལུས་མེར་སྲེག་བཏང་མཁན་མང་པོ་ད་མང་རུ་མ་ཞུ་ཉུང་འགྲོ་དགོས་མེད་ཙང་ཚང་མ་སེམས་འཚབ་ཆེན་པོ་བྱེད་ཡག་དུས་ཚོད་ཅིག་རེད་བསམ་གྱི་འདུག་དེ་ནས་ཁོང་ད་དཔེར་ན་ད་ལྟ་ཁོང་གསུངས་ནང་བཞིན་རེད། ད་ཅིག་ཨ་རི་གྲོས་ཚོགས་ཀྱི་རྒྱབ་སྐྱོར་དང་དེ་ལ་བརྟེན་ཨ་རི་སྲིད་གཞུང་གིས་བོད་པའི་ཐོག་ལ་ཡང་སྲིད་བྱུས་འཛིན་སྟངས་དེ་གི་དེ་ག་ལ་གང་འཚམ་ཅིག་དེ་ནས་རང་བཞིན་གྱིས་ག་རེ་ཟེར་དགོས་རེད་གཏན་འཁེལ་ཡོང་གི་ཡོད་རེད། ཨ་རི་གཞུང་གི་རྒྱབ་སྐྱོར་འདི་གིས་རང་བཞིན་གྱིས་འཛམ་བུ་གླིང་གི་རྒྱལ་ཁབ་ཡུ་རོབ་ཡིན་ནའི་རེད། ད་ཅིག་དམངས་གཙོའི་རྒྱལ་ཁབ་མང་པོ་ཅིག་ལ་ཡང་དཔེ་ལྟ་སའི་གནས་སྟངས་ལ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཨ་རིའི་ནང་གི་ད་ཅིག་དེ་སྔ་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཡོད་པ་ད་ལྟ་མུ་མཐུད་རྒྱབ་སྐྱོར་ཡོད་པ་འདི་གི་འདི་མུ་མཐུད་ནས་སྲ་བརྟན་ནས་ལ་ཡང་དཔེར་ན་ད་ཨ་མི་རི་ཀའི་ནང་ལ་ཡང་ད་འབྲེལ་ཡོད་ཅིག་བོད་མིའི་སྒྲིག་འཛུགས་ཕྱག་ལས་གནང་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་གལ་ཆེ་ཤོས་གཅིག་དེ་ཨ་རིའི་ནང་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འགུལ་དང་དེའི་ནུས་པ་དེ་ད་གལ་ཆེན་པོ་ཞིག་ཡིན་ཙང་ནས་ད་ལྟའི་གནས་སྟངས་འདི་སྐུ་ངོ་ཐུགས་གཟིགས་པ་ཡིན་ན་དེ་གས་དེ་ད་ལྟའི་སྔ་མ་ནང་བཞིན་ཅིག་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་དེ་ཚོའི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཚགས་ཚུད་བཏང་ཡས་དང་དེ་ཚོའི་ཐོག་ནས་ད་ཅིག་གྲོས་ཚོགས་ལ་ཡ་ད་དཔེར་ན་ལས་འགུལ་སྤེལ་ཡས་དང་དེ་གས་ལ་ཡ་ཅིག་ཚགས་ཚུད་བཏང་དགོས་ཡ་དེ་འདྲས་ཅིག་གཟིགས་ཀྱི་འདུག་ད་ལས་དོན་ག་རེ་ཡིན་ནའི་ཚགས་ཚུད་བཏང་ཡ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་འདི་རེད་པ། ཨ་རིའི་གཞི་རྩ་ཨ་མི་རི་ཀའི་གཞུང་ག་འདྲས་ཅིག་ཕེབས་ཡིན་ནའི་བོད་ཀྱི་རྩ་དོན་ཐོག་ལ་རྒྱབ་སྐྱོར་ཡོང་སྲིད་པ་རེད། ག་རེ་བྱས་ཟེར་ན་ཨ་མི་རི་ཀའི་ལུང་པའི་ལྟ་བ་དང་ཨ་ནི་ཁོ་རང་ཚོས་ག་དུས་ཡིན་ནའི་བརྗོད་ཡ་དེ་དམངས་གཙོ་དང་རང་དབང་ཟེར་དེ་ད་ཁ་ནས་བཤད་ཀྱི་ཡོད་རེད་ལ་དོན་དམ་ལ་ཨ་མི་རི་ཀའི་མི་མང་དང་གནད་ཡོད་ཀྱི་མི་ཚང་མ་ཡིད་ཆེས་དངོས་གནས་ཡོད་རེད། ཁོས་གཞི་རྩ་རྒྱབ་སྐྱོར་དེ་འདྲ་ཞིག་བསྡད་ཀྱི་རེད། ཨ་ནི་ཨ་རིའི་གཞུང་དེ་ཡང་སྟོབས་ཆེན་པོ་རྒྱལ་ཁབ་སྟོབས་ཆེན་པོ་ཡིན་ཙང་བོད་མི་མང་ལ་ཕན་པའི་ཅིག་ད་སྐྱབས་བཅོལ་རོགས་རམ་ཡིན་ནའི་རེད། ཤེས་རིག་ཐོག་ལ་ཅིག་སློབ་གསོ་སྤྲད་ཡ་ཡིན་ནའི་རེད། བོད་མི་ཉུང་ཤས་ཨ་རིར་ལེན་ཡ་སོགས་དེ་ཚོ་ད་ཡིན་ཡིན་རེད། ད་ང་ཚོ་ཕྲན་བུ་ཕྲན་བུ་དངོས་སུ་ཕན་གྱི་རེད། ད་དངོས་སུ་བོད་ཀྱི་རྩ་དོན་སྒྲུབ་ཡ་དང་བོད་ཀྱི་དཀའ་ངལ་སེལ་ཡ་ལ་ག་ཚད་བྱེད་ཐུབ་མ་ཐུབ་ཟེར་ཡ་དེ་ད་གནས་ཚུལ་མང་པོ་ཅིག་ཁོ་འཛོམས་མ་འཛོམས་དང་ཨ་རི་གཞུང་གིས་བྱེད་འདོད་ཡོད་མེད། ད་ག་ནང་བཞིན་བོད་མི་ཚོས་ད་འདི་ལ་ཕན་པའི་ལམ་སྟོན་ཟེར་ནས་མི་འདུག་ད་འགོ་ཁྲིད་ཡ་ཤུགས་ཆེན་པོ་གསལ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ད་འདི་ཐོན་མ་ཐོན་ཟེར་དེ་ཡང་ང་ཚོ་ ལ་ད་ནི་ངས་བཀའ་འདྲི་ཞུ། ལགས་འདིའི་ཐོག་ངས་ད་ལྟ་དོན་ཚན་གཉིས་ཅིག་ངས་ཞུ་ན་བསམ། གཅིག་དེ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་དགོངས་པ་ག་རེ་བཞེས་དགོས་འདུག་ད་དེ་བར་ཉམས་མྱོང་ཆ་ནས་གཅིག་གི་གནད་དོན་འགའ་ཤས་ད་གནད་དོན་ག་རེ་ཡིན་པ་ཡིན་ནའི་ཅིག་འགའ་ཤས་དངོས་ཤུགས་བརྒྱུད་གསུམ་ཚང་མ་བེད་སྤྱོད་གནང་ཅིག་གནང་དགོས་ཡོད་མ་གཞི་དངོས་སུ་ང་ཚོའི་ཅིག་མདུན་ནས་ཅིག་ཚང་གནང་ཐུབ་ཡ་དེ་ཁག་པོ་ཞིག་རེད། འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་དང་ང་ཚོའི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་གནས་སྟངས་ཁོ་རང་འདི་ཡིན་དུས་འདི་དགོངས་པ་ཡག་པོ་བཞེས་བྱས་ཤུགས་ཀྱིས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། ཅིག་བོད་མིའི་སྤྱི་ཚོགས་གང་ལྟར་ཡིན་ནའི་ཁོང་ཚོའི་གི་ནུས་པ་དེ་ག་འདྲས་སེ་བེད་སྤྱོད་བྱེད་ཀྱི་ཡོད་མེད་འདི་དགོངས་པ་གཏིང་ཟབ་པོ་བཞེས་དགོས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ ལྟ་དེ་ཙམ་མང་པོ་མ་རེད་དེ། ཨ་མི་རི་ཀའི་ནང་ལ་ཨ་རིའི་བོད་མི་ཟེར་གི་ད་ངས་དེ་ཨ་རིའི་མི་སེར་ཡིན་པ་བོད་མི་ཚོ་འདིའི་ནུས་པ་དེ་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་དགོངས་པ་ཡག་པོ་བཞེས་དགོས་རེད། འདི་གང་ཟེར་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་བཞེས་སྟངས་འདི་ཨ་རིའི་བོད་མི་དེ་ཚོ་ཨ་རིའི་མི་སེར་ཡིན་པ་དེ་ཐུགས་ལ་བཞག་བྱས། གཞི་རྩའི་བོད་པ་རེད། ཡིན་པས་ཨ་རིའི་མི་སེར་ཡིན་པས་དེ་ཁོང་ཚོ་ལ་ཅིག་སྲིད་ཇུས་བསྟེན་སྟངས་ཨ་རི་ཙམ་མ་རེད། ད་ནུབ་ཕྱོགས་རྒྱལ་ཁབ་ག་རེ་ཡིན་མིན་དེའི་རྒྱལ་ཁབ་དེའི་མི་སེར་ཡིན་པའི་བོད་མི་དེ་ཚོ་སྲིད་ཇུས་དེ་ཡང་གཟིགས་སྟངས་དེ་ཐ་དད་གཟིགས་བྱས་དེ་ཚོའི་ནུས་པ་དེ་ག་འདྲ་སེ་བེད་སྤྱོད་གནང་དགོས་འདུག་དེ་སྤྱི་ཚོགས་གཞན་པ་གི་དེ་ལྟ་གནང་གི་འདུག་དེ་ནས་ད་ལྟ་ང་ཚོ་ཨ་རི་དང་བོད་དོན་རྒྱབ་སྐྱོར་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡོད། ཨ་ནི་ཕར་དེ་ལ་ཡ་ཁྱུག་ཙམ་ཅིག་བར་མཚམས་བཞག་ནས་ཨ་ནི་རིམ་པས་ཞལ་པར་གནང་མཁན་ཚོ་ནས་ཨ་ནི་ཁ་པར་ཐུག་ས་ལེན་འགོ་བཙུགས་ཀྱི་ཡིན། ཨ་ནི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་གསན་གཟིགས་གནང་རྒྱུའི་དུས་ཚོད་དང་དུས་ཚོད་ངོ་སྤྲོད་ཀྱི་བརྙན་པར་དེ་ལ་ཡ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། བུ་ཆུ་ལགས་ད་གིན་དེ་ངས་བཀའ་འདྲི་ཞུ་བ་དེ་ལན་དེ་ཞོར་དོན་འདི་ཅིག་ད་ལྟ་ཨ་རི་ནང་ལ་ཡོད་པའི་ད་བོད་མི་ཨ་རི་བ་བོད་མི་ཟེར་ཡོད་རེད། ད་མི་ད་གྲངས་འབོར་འདི་ལོ་རེ་ལོ་རེ་ནས་ད་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ཅིག་གི་དཔེར་ན་ད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡིན་ནའི་རེད། སྲིད་གཞུང་ནང་ལ་ཡིན་ནའི་རེད། སོ་སོ་མངའ་སྡེ་སོ་སོའི་ནང་ལ་དཔེར་ན་ཅིག་འོས་བསྡུ་ཡིན་ནའི་འོས་བླུག་མཁན་ཚོས་ཀྱི་ནུས་པ་འདི་ཞེ་པོ་ཅིག་ད་ངོམ་ཡས་ཅིག་ཡོད་རེད་བ། བྱས་ཙང་ད་འདིའི་གོ་སྐབས་དེ་བོད་མི་ཚོས་བེད་སྤྱོད་བཏང་ཡས་དེ་ལ་ཡ། འདི་བཏང་ནས་ད་ད་ལྟའི་ཨ་རི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་འདི་ནུས་ཤུགས་ཆེ་རུ་བཏང་ཡས་དང་སྲ་བརྟན་ནས་ལ་ཡ་བོད་པ་ཚོས་འགན་ག་རེ་འཁྱེར་དགོས་རེད། ད་ལྟ་གནང་སྟངས་འདི་ལ་ཡ་འགྱུར་བ་ཞིག་ག་རེ་བཏང་དགོས་ཀྱི་འདུག་གཙོ་བོ་དེ་སོ་སོའི་དགོངས་པ་བཞེས་ཕྱོགས་དེ་ལ་འགྱུར་བ་བཏང་གནང་དགོས་ཀྱི་འདུག་དེ་དགོངས་པ་བཞེས་ཕྱོགས་དེ་དཔེར་ན་ང་བོད་མི་ཅིག་ཡིན་ཏེ་བོད་མི་སྐྱབས་བཅོལ་བ་མིན་བསམ་པའི་ད་ལྟ་འདུ་ཤེས་དེ་འདི་ཅིག་དགོངས་པ་བཞེས་ཕྱོགས་དེ་འདི་ཟེར་དུས་སོ་སོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་བློས་བཏང་ཞུ་གི་ཡོད་མ་རེད། ཨ་མི་རི་ཀའི་བོད་མི་ཅིག་མིན་ན་ཨ་རིའི་མི་སེར་ཡིན་པའི་བོད་མི་ཅིག་ཡིན་པས་ཡིན་དུས་འདིའི་ནུས་པ་གསར་པ་དེ་ཅིག་བོད་པའི་ངོ་བོ་དེ་འཁྱེར་བྱས་ཨ་རིའི་གི་ཆབ་སྲིད་འགྲོ་ལུགས་ཐོག་ནས་ཨ་རིའི་མི་སེར་ལ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད། དཔེར་ན་ཆུང་ཙག་ལ་ཟེར་བས་ན་བོད་དོན་ཐོག་ལ་སོ་སོས་ཨ་རི་ད་གཞུང་ལ་ཡིན་ནའི་རེད། གྲོས་ཚོགས་ལ་ཡིན་ནའི་ཞུ་གཏུག་ཞུ་བའི་སྐབས་ལ། འབོད་སྐུལ་ཙམ་མེད་པ་སོ་སོས་ཀྱི་ཅིག་བཀའ་སོ་རུ་བཏང་ཆོག་གོ་གྲོས་ཚོགས་འཐུས་མི་ལ། ང་ཁྱེད་རང་གི་འོག་ཁྱབ་ཁོངས་མི་ཡིན་བྱས་ཙང་ང་བོད་ཐོག་གནས་སྟངས་སེམས་འཚབ་ཡོད། ཁྱེད་རང་གིས་ངའི་ཚབ་བྱས་ཨ་རི་སྲིད་གཞུང་འདི་ལབ་དགོས་ཀྱི་ཡོད་ཟེར་འདི་འདྲ་ར་ཞུ་དགོས་ཡ། འདི་ཡིན་དུས་དགོངས་པ་བཞེས་ཕྱོགས་དེ་འགྱུར་བ་ཆེ་ཤོས་དེ་བཏང་ཐུབ་པ་ཡིན་ན་བེད་སྤྱོད་བྱེད་ཡ་མང་པོ་ཡོད་རེད། དེ་ནས་ད་ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ང་ཚོས་འབོད་སྐུལ་ཞུ་ཡ་ཅིག་ལ་ཡ་གལ་སྲིད་རྣམ་པ་ཚོ་ཁ་པར་བཏང་བའི་སྐབས་ལ་ཡ་བརྙན་འཕྲིན་གཟིགས་གནང་གི་ཡོད་ན་བརྙན་འཕྲིན་དེ་ཕར་ཅིག་སྒོ་རྒྱག་རོགས་གནང་། ག་རེ་ཟེར་ན་བརྙན་འཕྲིན་དང་ཁ་པར་གཉིས་ཀ་ཡོད་ན་ཁྲག་ཁྲག་བརྒྱབ་ནས་ཕྱོགས་གཉིས་ཀ་ཡག་པོ་གསན་གྱི་མི་འདུག་བྱས་ཙང་དེ་དགོངས་པ་འཇགས་རོགས་གནང་། རྣམ་པ་ཚོས་ཅིག་དྲི་བ་ཡིན་ནའི་རེད། དགོངས་འཆར་ག་རེ་ཡིན་ན་ཐུང་ཐུང་གསུང་ཡས་ལ་འབད་བརྩོན་གནང་རོགས་ཞུ་གི་ཡིན། དང་པོ་དེ་མེ་གྷ་ལ་ཡ་ནས་བྱམས་པ་ལགས་ཀྱིས་ཞལ་པར་གནང་གི་འདུག་བྱམས་པ་ལགས་གསུང་རོགས་གནང་། དེ་ཡོད་ན། ལོ་གསུང་དང་བྱམས་པ་ལགས། ཨོ་ཨ་འདི་བུ་ཆུང་ལགས་ལ་ཡིན། ཨ་འདི་བུ་ཆུང་ལགས་ཀྱིས་ག་རེ་གསུངས་སོང་ལབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འདི་ཅིག་ག་ལོ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཨ་རིའི་ནང་ལོགས་ལ་ཅིག་ག་ལོ་རེད་ཡོད་པའི་བོད་པ་ཚོ་ཨ་རིའི་མི་སེར་ཡིན་པ་དེ་མཁྱེན་པའི་ཐོག་ནས་ཨ་ནི་ཅིག་ག་ལོ་རེད་འདི་བྱེད་དགོས་རེད་ཟེར་ནས་བཀའ་གནང་སོང་། ཨ་ནི་འདི་འདྲ་ཡིན་པའི་ཁ་ཐུག་ལ། ད་ལྟ་གོ་ཐོས་བྱས་པ་ཡིན་པ་ན་ཨ་རིའི་ནང་ལོགས་ལ་ཨ་ནི་རྒྱལ་གཅེས་དཔྱ་དངུལ་ཕུལ་མཁན་དེ་དཔེ་ཉུང་ཉུང་ཞེ་པོ་ཅིག་ཆིག་སྟོང་200་ཟེར་ཡ་རེ་ཞིག་འདུག་ཡིན་པས་ན་རང་གི་ནང་ལ་བོད་པ་འགྲོ་ལུགས་སུ་བྱོས་ཡ་རེ་གསུང་གི་འདུག་འདི་འདྲ་ཡིན་པའི་ཁ་ཐུག་ལ་ཨ་ནི་དེ་ཚོའི་སྒང་ལ་ད་ཅིག་ག་ལབ་དགོས་རེད། ད་ཁོ་རང་ཚོ་རང་གིས་མ་གནང་པ་ཡིན་པ་ཡིན་ན་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ག་རེ་གནང་དགོས་ཡོད་རེད་ཟེར་གནང་པ་ཞིག་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་དང་ཨ་ནི་དྲི་བ་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ད་དེ་རིང་ལྷག་དཀར་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀུར་འོས་ཀྱི་ད་ཅིག་ ཐབས་ལས་མང་པོ་ཞིག་ད་གནང་མྱོང་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་པའི་སྐབས་སུ་ད་བོད་པ་རང་ངོས་ནས་བྱེད་དགོས་རེད། རང་ངོས་ནས་བྱེད་དགོས་རེད་མང་པོ་ཞིག་ད་གསུང་གི་འདུག་ཡིན་ནའི་རྣམ་པ་ལྷན་རྒྱས་ཚོས་ལམ་སང་ཅིག་བྱེད་མ་ཐུབ་པ་འདི་ག་རེ་ཡིན་ན། ལྷག་དཀར་ལ་ངོ་རྒོལ་ཡིན་ན་ཡང་མིན་ན་ལྷག་དཀར་འདི་གལ་ཆེན་པོ་མེད་པ་ཟེར་གྱི་ཡོད་ན་ཞུ་ཐུགས་རྗེ་གནང་། ལགས་སོ། བྱམས་པ་ལགས་ཀྱི་དྲི་བ་དང་པོ་དེ་ང་ཚོ་ད་རེས་ཀྱི་བརྗོད་གཞི་དང་འབྲེལ་བ་གང་ཆགས་ཀྱི་མི་འདུག་བྱས་ཙང་བཀའ་ལན་གནང་མ་དགོས་ཅིག་ཞུ་གི་ཡིན། དགོངས་འགལ་མེད་པ་བྱེད། ཨ་ནི་གཉིས་པ་དེ་ཁྱེད་རང་དགོངས་འཆར་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡིན་ན་ཡང་དེའི་སྐོར་ལ་ཡང་དེའི་གོང་ནས་ང་ཚོས་ད་ཅིག་གསལ་བཤད་དང་འགྲེལ་བཤད་མང་པོ་ཞུས་ཚར་བ་རེད། བྱས་ཙང་ད་རེས་དམིགས་བསལ་གྱི་ཞུ་ཡས་མེད། དགོངས་འགལ་མེད་པ་ཅིག་དེ་ནས་སྐུ་ངོ་བསྟན་འཛིན་ལགས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཨ་རིའི་གྲོས་ཚོགས་རེད། ཨ་རིའི་གཞུང་རེད། ལྷག་པར་དུ་ཨ་རིའི་གཞུང་གིས་ད་ལྟ་ད་གང་ཅི་སྐུ་ངོ་གསུངས་ནས་བྱས་ནས་རྩ་བའི་བོད་ཀྱི་དཀའ་རྙོག་སེལ་ཡས་དེའི་ཐོག་ལ་ཡ་ད་གང་ལྟར་མུ་མཐུད་ནས་རྒྱབ་སྐྱོར་འདི་དང་ཨ་ནི་དཀའ་ངལ་སེལ་མ་སེལ་བར་དུ་གནས་ཡས་ལ་ཡ་ད་གང་ལྟར་ཅིག་གལ་ཆེ་ཤོས་འདི་དེ་ཅིག་ངོས་འཛིན་གནང་གི་ཡོད་གསུངས་སོང་། དཔེར་ན་ཨ་རིའི་གཞུང་གི་ཆ་ལ་མཚོན་པ་ཨ་ནི་སྲིད་འཛིན་རིམ་པས་གང་ལྟར་ཅིག་རྒྱ་ནག་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་གང་རུང་ལྷན་རྒྱས་ལ་ཡ་གྲོས་མོལ་གནང་ཡས་དེ་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་ཡོད་ཟེར་དེ་ད་གང་ལྟར་གཅིག་གྱུར་བྱས་ད་ལྟ་བར་དུ་གསུངས་བཞུགས་ཡོད་རེད། ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ནས་ཡིན་ནའི་ལོ་ལྟར་རེ་བཞིན་ཨ་རིའི་གྲོས་ཚོགས་ཀྱི་ལ་ཡ་ད་གང་ལྟར་ཅིག་རྒྱ་བོད་གྲོས་མོལ་གྱི་གནས་སྟངས་ག་རེ་ཡིན་མིན་དེ་ཡ་ད་ཅིག་གྲོས་ཚོགས་ལ་ཡ་ཅིག་ལས་བསྡོམས་སྙན་ཞུ་ཕུལ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། ཡིན་ན་ཡང་ཕྱོགས་ཚུར་ཕྱོགས་དེ་ལ་ཡ་ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་འགྱུར་བ་ཕྱིན་པ་གཅིག་དེ་ཆབ་སྲིད་སྐུ་དབང་ཡོངས་རྫོགས་བོད་མིའི་འོས་འདེམས་ཀྱི་དབུ་ཁྲིད་ཚོ་ལ་རྩིས་སྤྲོད་གནང་ཡོད་དུས་ཙང་ནས་ད་དེ་ཚོའི་ཐོག་ལ་ཡ་ཡང་གཅིག་གི་དཔེར་ན། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ད་བོད་རྒྱ་གྲོས་མོལ་གྱི་ལས་དོན་ཐོག་ལ་ཡིན་ན་ཅིག་དགོངས་པ་གསར་པ་ཅིག་བཞེས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད་ཡོད་མ་རེད། དེའི་བརྒྱུད་ནས་དཔེར་ན་ཨ་མི་རི་ཀ་གཞུང་ལ་ཡིན་ནའི་འབོད་སྐུལ་ཞུ་ཡས་དེ་གའི་ཐོག་ལ་ཡ་ལམ་ཁ་ཅིག་བཙལ་དགོས་ཡས་གནས་སྟངས་ཆགས་ཡོད་མ་རེད། ད་དེའི་ཐོག་ལ་ཞུ་ཁག་པོ་ཞིག་འདུག་ག་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེའི་མཚན་ཁོ་ནའི་ཐོག་ནས་བོད་པའི་རྩ་དོན་སྒྲུབ་ཡ་དང་གྲོས་ཚོགས་དང་གཞུང་མང་པོས་དོ་སྣང་བྱེད་ཡ་བྱུང་གི་རེད། ཨ་ནི་ཡིན་ནའི་བོད་ཀྱི་རྩ་དོན་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་ནང་བཞིན་དེ་མི་གཅིག་ལ་ཐུག་བསྡད་ཡོད་མ་རེད། བོད་མི་མང་གི་གནད་དོན་རེད་ཟེར་བྱས་བཀའ་གནང་བ་དང་ཆབས་ཅིག་ཨ་ནི་ང་ཚོ་དཔེར་ན་བཙན་བྱོལ་སྒྲིག་འཛུགས་དེ་ཡིན་ནའི་ད་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཅིག་དེ་ལ་ད་འགན་འཁུར་ཆ་ཚང་ཕུལ་ཡོད་རེད། དེ་ཕུལ་ཡོད་དུས་ད་ཡང་ཕྱི་འཛམ་བུ་གླིང་གི་ད་འགོ་ཁྲིད་ཚོ་རེད། གྲོས་ཚོགས་ཚོ་རེད། དེ་ད་ག་ནང་བཞིན་བརྩི་སྲུང་བྱེད་ཀྱི་རེད་མ་རེད། ད་དེའི་གནས་ཚུལ་དེ་ད་ད་ནང་ང་ཚོ་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་བོད་མི་མང་གི་གནད་དོན་འདི་རེད། གཙོ་བོ་བོད་མི་མང་གི་གནད་དོན་འདི་ཁྱབ་སྤེལ་དགོས་ཀྱི་ཡོད་རེད་དེ། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་རྒྱལ་བ་རིན་པོ་ཆེ་གི་ད་མི་ལ་འབྲེལ་ལམ་གནང་བྱས་ཚུར་བོད་དོན་ཐོག་ལ་ཡིད་ཆེས་སླེབས་ཐུབ་ཡག་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཞུ་ཐུབ་ཡག་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་རེད། ད་འདིའི་ཐོག་ལ་གཞན་པས་ང་ཚོ་བྱེད་ཐུབ་རེད་བྱས་པ་ཡིན་ན་ད་ཁག་པོ་རེད་བསམ་གྱི་འདུག་གང་ཅིའི་ཐད་ནས། ད་ཡིན་ནའི་བོད་མི་སྤྱིའི་སྒྲིག་འཛུགས་ཐོག་ནས་ང་ཚོས་ད་འབད་བརྩོན་གནང་ཡ་མ་གཞི་ལམ་ཁ་གཞན་པ་ད་ལྟ་ཡོད་པའི་བཟོ་ཅིག་མི་འདུག་དེ་ནས་རྒྱ་གར་ལྷོ་ཕྱོགས་ནས་བསྟན་འཛིན་རིག་འཛིན་ལགས་ཀྱིས་ཞལ་པར་གནང་འདུག་བསྟན་འཛིན་རིག་འཛིན་ལགས་གསུང་རོགས་གནང་། ཨོ་ལགས་སོ་ལགས། ང་ཐམས་ཅད་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་བོད་དོན་ཐོག་ནས་ཨ་རི་གི་རྒྱབ་སྐྱོར་དེ་འགྱུར་བ་ཞིག་འགྲོ་སྲིད་ཀྱི་རེད་སོང་། དེ་ཡག་ཕྱོགས་ནས་ཅིག་འགྱུར་བ་འགྲོ་སྲིད་ཀྱི་རེད་པས། ཡང་ཅིག་སྡུག་ཕྱོགས་ནས་འགྱུར་བ་འགྲོ་སྲིད་ཀྱི་རེད། དེ་ཡིན་ཅིག་བྱེད་དགོས་དོན་འདུག་ལགས་སེ། བུ་ཆུང་ལགས་འདི་ལན་ཞིག་གནང་རོགས་གནང་། གཞི་རྩའི་ཐོག་ནས་ཨ་རིའི་གཞུང་གི་ད་མ་འོངས་པའི་ནང་ལ་ཅིག་གནད་དོན་འདི་ད་ལྟ་ལས་སྡུག་ག་འགྲོ་གི་མ་རེད། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀའི་ད་ལྟའི་གཞུང་གི་སྲིད་བྱུས་རང་ཐོག་ནས་བོད་ཐོག་ལ་གཞི་རྩའི་གནད་དོན་འགའ་ཤས་ཅིག་གནང་དགོས་ཀྱི་རེད། འདི་ལས་སྡུག་ག་འགྲོ་གི་མ་རེད། ད་འདི་ལས་ཡག་ག་འགྲོ་སྲིད་པ་རེད་ཟེར་ན་སྲིད་པ་རེད། འདི་འགྲོ་སྲིད་པ་ལ་འདི་འགྲོ་ཡ་རེ་བ་ཙམ་མ་བྱས་པ་འདི་ནང་ང་ཚོས་དེ་ལ་དཔག་པའི་ཅིག་ལས་དོན་སྤེལ་དགོས་ཀྱི་རེད། ལགས་སེ། དེ་ནས་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཞལ་པར་གནང་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ལྷན་རྒྱས་ལ་ཡར་འབུལ་ཚུལ་ཞུ་བ་དང་ནི། ད་ཁ་པར་ཡག་པོ་མི་འདུག་ནི། གསུང་རོགས་གནང་། ཨོ་ཕལ་ཆེར་དགོངས་དག་ངག་དབང་བཀྲ་ཤིས་ལགས་བར་དུ་དེ་ཁ་པར་བརླག་པ་འདྲ། དེ་ནས་སྐུ་ངོ་བསྟན་འཛིན་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་90་ཐམ་པའི་ལོ་དེ་ལ་ཡ་རྡ་རམ་ས་ལ་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་གང་ལྟར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་པོ་ཚོགས་པའི་སྐབས་ལ་ཡ། ཨ་རིའི་ནང་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཞེ་པོ་ཅིག་འབོར་ཆེན་པོ་མང་པོ། ཅིག་ཕ་གིར་ཕེབས་ཡོད་རེད། སྐབས་དེ་དུས་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་སྟངས་དེ་ཨ་རི་ནང་ལ་ཡང་ཞེ་པོ་ཤུགས་ཆེན་པོ་རེད། འདིའི་རྗེས་ལ་དཔེར་ན་བོད་མི་1000་སུ་སླེབས་པའི་སྐབས་ལ་ཡིན་ན་བོད་མི་1000་དེ་གས་དེ་གཞིས་སྡོད་བྱས་ལ་ཡང་ཐོག་མར་འགན་འཁྱེར་མཁན་ག་ག་སོགས་པ་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ས་གནས་སོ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 ར་སླེབས་ནས་ས་གནས་མང་པོ་ཞེ་པོ་ཅིག་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡོད་བསྡད་རེད། ད་ད་ལྟའི་གནས་སྟངས་དེ་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་སྟངས་དེ་སྔོན་མ་ནང་བཞིན་ཡོད་པ་ཅིག་གཟིགས་ཀྱི་འདུག་གས། དེ་ལ་འགྱུར་བ་ཕྱིན་འདུག་གས། གལ་སྲིད་འགྱུར་བ་ཕྱིན་ནས་ཁོ་ཅིག་ནུས་པ་ཆེ་རུ་བཏང་ཡ་ལ་ཡ་ཅིག་ག་རེ་ཅིག་བྱེད་དགོས་རེད་དགོངས་ཀྱི་འདུག་ད་གཅིག་འདི་འདུག་ང་ཚོ་མི་མང་རུ་ཕྱིན་ནས་ནུས་པ་ཆེ་རུ་ད་ཕྱིན་པ་ཧ་ལམ་མི་འདུག་ལབ་ན་འགྲིག་གི་ཡོད་པ་འདྲ། དཔེར་ན་ད་ངས་ས་ཆ་ཁ་ཤས་དཔེ་རུ་ཞུས་པ་ཡིན་ན་སྔོན་མ་མི་བཅུ་གྲངས་ཡོད། བཀའ་འདྲི་ཞུ་བ་འདི་ལན་དེ་ལ་ན་དེ་ཨ་ལེ་ཞལ་པར་ཞིག་ནང་འདི་ཞུ་ཡ་སྐབས་པ་རུ་ང་ཚོ་འདི་ཁ་པར་འདི་ཡར་བརླག་འགྲོ་གི་འདུག་ཅེས་རྡ་རམ་ས་ལ་ནས་བཟང་པོ་ལགས་གསུང་རོགས་གནང་། ད་ཐོག་མ་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་ང་འདི་ན་དྲི་བ་གཅིག་དང་དེ་ནས་བསམ་ཚུལ་གཅིག་ཞུ་ཡ་འདུག་དྲི་བ་དེ་གང་ཡིན་ཟེར་ན་ང་ཚོ་གིས་ཅིག་ད་ལྟ་བར་དུ་དེ་ལ་ཅིག་རེ་བ་བྱས་ནས་བསྡད་ཡོད་རེད་བ། དེ་གཅིག་དང་དེ་ནས་ཅིག་ང་ཚོས་སོ་སོ་རང་ཉིད་ཀྱི་ངོས་ནས་དྲང་གནས་ཀྱི་ཅིག་འབད་བརྩོན་བྱས་ནས་ཅིག་བོད་ཀྱི་བདེན་མཐའ་གསལ་ཡ་ཅིག་རེད་པས། ཡང་ན་འདི་ལ་རེ་བ་བྱས་ནས་བསྡད་ན་ག་འདྲ་ཞིག་ཡོང་གི་རེད་ཟེར་ནས་དྲི་བ་གཅིག་བྱས། དེ་ནས་འབོད་སྐུལ་ཞུ་གཅིག་ལ་དེ་ནས་ང་ཚོས་ད་ལྟ་VOAནང་ན་གཏམ་བཤད་བྱེད་མཁན་ཚང་མ་ལོག་གི་ཅིག་གཟབ་ནན་བྱེད་དགོས་པ་ཅིག་ལ། ད་ལྟ་སྤྱི་ཁྱབ་རྣམ་རྒྱལ་ལགས་ག་རེ་གསུངས་སོང་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ལས་ཀ་དེ་དངོས་སུ་བྱེད་ཀྱི་ཡོད་མ་རེད་འགྲོ། དེ་འདྲའི་འགྲོ་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་དུས་ད་ཅིག་དངོས་སུ་བྱེད་ཀྱི་ཡོད་མ་གཏོགས་རྒྱབ་ལོགས་ནས་ཅིག་བྱེད་ཀྱི་ཡོད་འགྲོ། དེ་འདྲ་འགྲོ། ཅིག་སྐད་ཆ་བཤད་སྟངས་ཐོག་ནས་དེ་འདྲ་ཡོང་གི་འདུག་དེ་འདྲའི་ཅིག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ལགས་སེ། དང་པོ་དེ་ཁྱེད་རང་གིས་དེ་དགོངས་ཚུལ་གསུངས་པ་དེ་ངས་གསལ་བཤད་ཞུ་གི། ངས་ད་གིན་ཞུ་ཡའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་པ་རེད་ཟེར་བྱས་ནས་ཞུ་བ་མ་གཏོགས་ཆབ་སྲིད་སྐུ་དབང་བཞེས་ཀྱི་ཡོད་མ་རེད་ཅེས་ངས་ཞུ་ཡ་མ་བྱུང་། གལ་སྲིད་ཁྱེད་རང་གིས་ཅིག་གསན་སྟངས་ནོར་ཡོད་ན་ཨ་ནི་དགོངས་དག་ཞུ་གི་ཡིན། འདི་ནས་དྲི་བ་དང་པོ་དེ་བསྟན་འཛིན་ལགས་ཅིག་བཀའ་ལན་ཐུང་ཐུང་ཞིག་གནང་རོགས་གནང་། ག་རེ་གསུངས་སོང་དེ་ངས་གསལ་པོ་གོ་མ་སོང་ད། སོ་སོའི་ངོས་ནས་བྱེད་དགོས་རེད་པས། གཞན་དག་ཅིག་ལ་སྐྱབས་བཅོལ་བསྡད་དགོས་རེད་པས། བོད་དོན་བདེན་མཐའ་གསལ་ཐབས་དེ། དེ་མིན་འགྲོ། བོད་པའི་བདེན་མཐའ་གསལ་སྟངས་དེ་གཙོ་བོ་སོ་སོ་རང་ལ་རག་ལས་མེད་འགྲོ། སོ་སོ་རག་ལས་དུས་ད་བོད་བདེན་མཐའ་གསལ་ཡ་བོད་མི་མང་ལ་རག་ལས་པ་རེད། བོད་མི་མང་ཟེར་དུས་ང་ཚོ་མི་རེ་རེ་གི་སྒེར་གྱི་ད་བོད་སྤྱི་པའི་ལས་དོན་ཐོག་ལ་ཕན་པ་ད་ཆེ་ཆུང་འདྲ་མི་འདྲ་སྣ་ཚོགས་ཉིན་རེ་ཉིན་རེ་བྱེད་ཡ་ཡོད་རེད་མི་རེ་རེ་གི། ལྷག་པར་དུ་ད་ཆབ་སྲིད་ཀྱི་ནུས་པ་སྤེལ་དགོས་ཀྱི་ཡོད་ན་ང་ཚོ་སྤྱི་པའི་སྒྲིག་འཛུགས་ཐོག་ནས་བྱེད་དགོས་ཀྱི་རེད། ཁོ་དེ་འདྲ་ཡིན་ཙང་ད་འགྲེལ་བཤད་རིང་པོ་མེད་པའི་ཐོག་ནས་མི་སྒེར་རེ་རེ་གིས་ཉི་མ་རེ་རེ་ལ་ལས་དོན་ཆེ་ཆུང་མང་པོ་ཅིག་ལ་ང་ཚོས་ཞབས་འདེགས་ཕུལ་ཡ་ཡོད་རེད། ཨ་ནི་ཆེ་ས་ནས་བསམ་བློ་བཏང་ནི་སྤྱི་པའི་སྒྲིག་འཛུགས་ཐོག་ནས་བྱེད་ཐུབ་བྱེད་དགོས་རེད་བསམ་གྱི་འདུག་འདི་ཐོག་ལ་མཐའ་མ་བུ་ཆུང་ལགས་སྐར་མ་གཅིག་ཅིག་འདུག་འདི་གཅིག་ ད་ག་རང་རེད། ཁོང་རེ་བ་བྱེད་དགོས། རེ་བ་མེད་པས་ན་ང་ཚོས་ཅིག་འཐབ་རྩོད་དེ་རྒྱུན་རིང་པོ་གནས་པས་ན་ཡིད་ཐང་ཆད་ཡག་གི་དེ་ཡོད་རེད། ཡིན་ནའི་རེ་བ་དེ་གཅིག་པོ་སྐྱབས་མ་བཅོལ་བ་བྱས། སྒེར་ཐོག་ནས་རེད། སྒྲིག་འཛུགས་ཐོག་ནས་ལས་འགུལ་དེ་ལྷག་པར་དུ་སྤྱི་ཚོགས་གནས་སྟངས་དེ་ཡག་པོ་མཁྱེན་བྱས་ཆབ་སྲིད་གཏིང་ཟབ་པ་དགོངས་པ་བཞེས་ཡ་དེ་གནད་འགག་ཆེན་པོ་རེད། ལགས་སེ། དེ་ནས་ཕལ་ཆེར་རྡ་རམ་ས་ལ་ནས་ཚེ་མཆོག་གླིང་ཐུབ་བསྟན་ལགས་ཅིག་ཞལ་པར་གནང་བ་ཐུང་ཐུང་གསུང་རོགས་གནང་། ཐུབ་བསྟན་ལགས། ཚེ་མཆོག་གླིང་ཐུབ་བསྟན་ལགས་བཞུགས་ཡོད་ན། ལགས་ཡོད། ཨོ། ང་དྲི་བ་ཐུང་ཐུང་གསུང་རོགས་གནང་། བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། གསུང་རོགས་གནང་། གསུང་གསུང་དང་། ལགས། ང་བཀའ་འདྲི་ཞུ་ཡས་ལ་བུ་ཆུང་ཚེ་རིང་ལགས་མཆོག་ཨ་ནི་ལོ་མང་པོའི་རིང་ལ་འཛམ་གླིང་གི་International Campaign for Tibet འཛམ་གླིང་བོད་ཀྱི་རྒྱལ་སྤྱིའི་ཨ་ནི་ཕྱག་ལས་ཀྱི་ཐུགས་འགན་བཞེས་བཞུགས་པ་རེད། ཨ་ནི་དཔེར་ན་ཉེ་དུས་འཛམ་གླིང་རྒྱལ་སྤྱིའི་བོད་ཀྱི་ཨ་ནི་ཚོགས་གཙོ་མཆོག་རྡ་རམ་ས་ལ་ལ་ཡ་གཟིགས་སྐོར་ཕེབས་སོང་། སྐབས་དེར་བཀའ་མོལ་ཞུ་རྒྱུ་བྱུང་། ཡིན་ན་ཡང་ མགྱོགས་པོ་གསུང་རོགས་གནང་། ད་དུས་ཚོད་མི་འདུག་མགྱོགས་པོ་མགྱོགས་པོ་གསུང་རོགས་གནང་། ཚོགས་པའི་གི་ནང་ལ་ཡ་ཚོགས་མི་ག་ཚོད་ཡོད་རེད། འདིའི་ནང་ལ་བོད་མི་ག་ཚོད་ཡོད་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ལགས་སེ། བུ་ཆུང་ལགས་ཚོགས་མི་དང་དེ་གྲངས་ཀ་དེ་གསུང་རོགས་གནང་། ལགས། ཚོགས་མི་བོད་མི་ད་ལྟ་མང་པོ་མ་རེད་དེ་ཡོད་རེད། ཚོགས་མི་རང་ཕལ་ཆེར་ད་ཁྲི་འགའ་ཤས་ཡོད་རེད། འདི་ང་ཚོ་དེ་ཙམ་མེད་པ་ཡུ་རོབ་དང་མཉམ་དུ་བསྡོམས་པ་ཡིན་ན། ལགས་ལགས་སེ། ལགས་སེ། འདི་ནས་ད་རིང་ང་ཚོ་བགྲོ་གླེང་དེ་འདུག་ཅེས་ཞུ་མཚམས་བཞག་གི་ཡིན། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་དང་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ད་རིང་དེ་ལས་ཁུངས་ལ་ཕེབས། འདི་དགོངས་འཇགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་གནང་། ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2014ལོའི་ཨ་རིའི་ནང་གི་ཆིབས་བསྒྱུར་ཐོག་མའི་མཛད་འཕྲིན་ངོ་སྤྲོད་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་གཞུང་གིས་མི་ཆོས་རིང་ལུགས་རྡོག་རྫིས་གཏོང་བཞིན་པ་ལ་སྐྱོན་བརྗོད་གནང་བ་ལ་རྒྱ་ནག་གིས་ཨ་ནི་བརྡ་ལན་ག་འདྲ་ཞིག་བྱེད་ཀྱི་ཡོད་མེད་དེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་ཁ་པར་དང་བརྙན་འཕྲིན་ལ་ཡ་གསན་གཟིགས་གནང་བ་དེ་ལ་ཡ་ང་ཚོས་བཀའ་དྲིན་ཆེ་ཞུ་ཡས་ཡིན། ཞུ་གཏན་འཇགས་གོ། རྗེས་མའི་ལས་རིམ་ནང་ལ་མཇལ་ཆོག་པ་ཅིག།